ཟེར་དགོས་འགྲོ་སྲུང་སྐྱོབ་བྱེད་ཀྱི་ནུས་པ་ཡོད་ནི་རེད། དེ་རྒྱུ་རྐྱེན་གི་དེ་སྣ་ཁ་གཅིག་རེད། དེ་འཕྲོ་ནས་ད་དེ་གི་ཨ་ཆུ་འབྲོག་ཁུལ་གི་དེ་གི་གྲོགས་པོ་ཚོ་ཆ་མཚོན་ནས་ན། ད་ཅིག་ཡང་མིན་ན་དེ་གི་མགྲོན་ཁང་ཟིག་གི་ནང་མགྲོན་ཁང་མྱི་མང་བོ་འདུག་ས་འདྲ་དེ་མོ་སོང་ཚིག་གི་ད་ཅིག་གཞན་ལ་མི་གནོད་ཀྱི་ཆེད་ད་དཔེ་བཞག་ནས་ན་དེ་གི་ད་ཅིག་ཉ་ཁབ་གི་དེ་གི་མགོ་མར་བཏུམ་བཞག་ཨེ་རེད། གཞན་ལ་མི་གནོད་ཀྱི་ཆེད་དུ་རེད་བ། མགོ་མར་བཏུམ་བཞག་ད་ལྐོག་གི་འདི་རིགས་ཁ་པར་ལྟ་དགོས་ནི་རེད། དེ་སོང་ཚིག་གི་གཅིག་ཏུ་དེ་གི་འདིའི་འོག་ཏུ་གཞན་པ་ཡོད་སོང་ནས་ན་དེ་ཡང་དེ་གི་མིག་ལ་དེ་གི་ཕན་ཐོགས་ཡོད་དགོས་ནི་རེད། ཡིན་ནའང་དེ་གི་ད་མགོ་བཏུམ་མེད་ནག་ཏོང་ཏོང་ཡིན་ཚར་དུས་དེ་ནང་གི་དེ་གི་ཁ་པར་གི་འོད་གཅིག་པུ་མ་གཏོགས་མེད་ནས་ན་གཅིག་ཏུ་མྱིག་དང་ཐག་ཉེ་རྒྱུ་དང་གཅིག་རེད་ཨེ་རེད། གཉིས་ཏུ་དེ་གི་འོད་གཞན་པ་མེད་ཚར་དུས་མྱིག་ལ་གནོད་རྒྱུ་གི་ཆེད་དུ་དེ་བས་དེ་གི་ཆི་ཟེར་དགོས་འགྲོ་ཚབས་ཆེན་པོ་འདྲ་ཡིན་ནི་རེད། སྤྱིའི་ཆ་ནས་དེ་གི་ད་མྱིག་གི་མི་རིག་ནི་རེད་སོང་ནས་ན་གཤག་བཅོས་བྱེད་རྒྱུའི་གོ་སྐབས་ཡོད་ནི་རེད། ཡིན་ནའང་ཁྱོད་ཐེངས་གཅིག་གཤག་བཅོས་བྱས་ཡང་ལྟ་རྒྱུ་མང་དྲགས་སོང་ན་ཐེངས་གཉིས་པ་གཤག་བཅོས་བྱེད་དུས་དཀའ་ལས་ཁག་པོ་ཡོད་རེད། སྤྱིར་བཏང་གི་དེ་གི་ད་མིག་གི་ཐོག་ན་སྐྱི་པགས་སྲབ་སྲབ་ཟིག་ལེན་འཇོག་རྒྱུ་དེ་འདྲ་ཡོད་རེད་བ། ཐེངས་མ་གཅིག་ལེན་ཚར་ནས་ན་ད་རྗེས་ཕྱོགས་ཅི་འདྲ་བཟོ་དགོས་ཀྱི་རེད་ཨེ་རེད། ད་ལྟ་དེ་གི་སྤྱིར་བཏང་གི་བརྡ་འཕྲིན་གི་དུས་རབས་རེད། ཨ་ཆེན་འཚོ་བ་རོལ་དགོས་ནས་ན་ཁ་གསོ་དགོས་ནས་མང་ང་ཟིག་ད་འདི་བརྡ་འཕྲིན་ན་བརྟེན་འདུག་གོ་ནི་རེད། དེ་སོང་ཚིག་གི་ད་འདིའི་གོ་རིམ་གི་ཁྲོད་ནས་གཙོ་བོ་དེ་ཅིག་ཆི་ཟེར་དགོས་འགྲོ། ང་ཆ་གི་འཇིག་རྟེན་ན་ལྟ་དགོས་ནས་ན་མྱིག་དེ་གལ་ཆེན་པོ་རེད་ལེ། དེ་ནས་མྱིག་དེ་གལ་ཆེན་པོ་ནས་འདི་སྲུང་སྐྱོབ་བྱེད་དགོས་གི་ན། དེ་ནས་ད་འདི་ངའི་ཁ་གསོ་སྐྱིད་དོ་རེད་ཟེར་མྱིག་ག་སྲུང་སྐྱོབ་མ་ཡིན་ནམ་རྒྱུན་ད་ཁ་པར་ཐག་ཉེ་ས་ནས་ལྟ་རྒྱུ་ཡུན་རིང་པོ་ལྟ་རྒྱུ་རེད། མིག་མི་ལོང་མི་རེད་ཚར་དེ་ཨ་ཆ་འཇིག་རྟེན་ན་ལྟ་དགོས་ནས་དཀའ་ལས་ཁག་པོ་རེད་འདུག་ལེ། དེའི་རྒྱུ་རྐྱེན་གི་དེ་གི་ད་བརྡ་འཕྲིན་གི་དུས་རབས་རེད། ཨ་ཆ་ཁག་མེད་གི། ཨ་ཆ་ཁ་པར་ལྟ་དགོས་གི། ཡིན་ནའང་ཐབས་ཤེས་བྱ་རྒྱུ་དེ་གལ་ཆེན་པོ་རེད། ཐབས་ངས་གོང་ན་བཤད་དོན་དེ་ཆ་སེམས་མ་འཛིན་དགོས་གི་རེད། མྱིག་དང་དེ་གི་ཁ་པར་གི་བར་ཐག་དག་གཅིག་རེད། དེ་ནས་ད་སྐར་མ་30་ཡར་མར་ཡང་ན་ཆུ་ཚོད་1་དེ་བཞག་ནས་ནི་དེའི་འཕྲོ་ནས་ངལ་གསོ་བྱེད་རྒྱུ་དང་འགུལ་སྐྱོད་བྱེད་རྒྱུ་དང་། དེ་ནས་མིག་གི་ཐག་རིང་པོ་ལྟ་རྒྱུ། མིག་གི་མདོག་ཁ་ལྗང་གུ་ལྟ་རྒྱུ་ཨེ་རེད། དེའི་འཕྲོ་ནས་དེ་གི་རང་གི་མིག་དེ་གི་འོད་འགོག་གི་མིག་ཤེལ་གོན་རྒྱུ་དེ་ཚོ་གལ་ཆེན་པོ་རེད་མ་གཏོགས། དེ་གི་ཨ་ཆ་སྒོར་མོ་ཆི་མོ་མང་བ་ཟིག་ལོན་ནི་ཡིན་ན་དེ་གི་རྗེས་མ་དེ་གི་ད་འདི་སྒོར་མོ་དེ་ཁྱེར་སོང་སྨན་ཁང་ནང་སྤྲད་དགོས་ཐུག་དུས་དེ་དཀའ་ལས་ཁག་པོ་རེད་ཨེ་རེད། དེ་ནང་ཡར་དེ་གི་སྤྲད་དེ་ནས་རང་གི་དེ་གི་ཚ་ན་ཟེར་སེམས་གི་སྡུག་བསྔལ་ཡང་མྱོང་དགོས། འགྲོ་སོང་ཡང་འགྲོ་གི་འདུག་ཨེ་རེད། དེ་རྒྱུ་རྐྱེན་གི་དེ་གི་དང་བོ་གཅིག་ཏུ་དེ་གི་ད་གཙོ་བོ་དེ་རིང་ཁ་སང་གི་བརྡ་འཕྲིན་གི་དུས་རབས་དང་བསྟུན་སོང་ནས་ཨ་ཆ་གི་མིག་ལ་དོ་དོ་ཏན་ཏན་གི་དེ་གི་སྲུང་སྐྱོབ་ཟིག་བྱེད་དགོས་མ་གཏོགས། མིག་ཆ་གཉིས་ཀ་ནི་འཇིག་རྟེན་ན་ལྟ་རྒྱུ་བྲིས་ཟིན། འཇིག་རྟེན་ན་ལྟ་རྒྱུ་དེ་མེད་ཚར་ནས་ན་དེ་ནས་ཨ་ཆ་འཇིག་རྟེན་གི་མཛེས་པ་མང་པོ་ཟིག་མཐོང་ཐུབ་གི་མི་འདུག་ཨེ་རེད། དེ་ནས་དང་བོ་དེ་ཡིན། དེ་ནས་གཞན་པ་གི་དེ་གི་དགེ་རྒན་ཆ་ཅིག་དྲི་བ་བཟོས་ན་ཆོག་གི་ད། ལགས་སོ་ལགས་སོ། དེ་ནས་རྒན་ཁོང་ལ་ད། ཁྱེད་རྣམ་པ་ཚོ་ལ་ཨེ་ཡོད། དྲི་བ་འདྲ་ཨེ་ཡོད། དྲི་བ་བཀོད་ཡ་ཨེ་ཡོད། དྲི་བ་བཀོད་བསམ་མཁན་ཡོད་ན་ཅིག་གསུངས་ཆོག་ད་ཐད་ཀ་ཡིན། དྲི་བ་བཀོད་ཀྱི་ཡོད་ནས་ན་བདེ་ཐང་གི་ཕྱོགས་ནས་ཅི་ཡིན་ན་བཀོད་ན་ཆོག་ཁོང་སྨན་པ་རེད་བ། ཡོད་ཡོད། ཕལ་ཆེར་ཡོད་ས་མ་རེད། ཨོ་ཡ་དེ་ནས། མཆིན་པ་ནད་ཡིན་འདུག་བ། དེ་སྐོར་ནས་ཅིག་གསུངས། ལགས་སེ་ལགས་སེ། ད་ང་ཚོ་དེ་གི་བོད་ཁུལ་ར་ཆ་མཚོན་ནས་བཤད་སོང་ཙི་གི་དེ་གི་མཆིན་པ་ནད་ཅི་ཡང་ཧ་ལས་པ་དེ་གི་མང་པོ་ཡོད་རེད། ཁྱེད་ཀྱི་སྐད་གོ་གི་འདུག་ལགས་སེ་ལགས་སེ། ཨོ་ཡ། དེ་ནས་དེ་གི་ད་སྤྱིར་བཏང་གི་མཆིན་པ་ཟེར་སོང་དུས་ཨ་ཆོ་ལུས་ཁམས་གི་ཁྲག་བཟོ་སྐྲུན་བྱེད་ཀྱི་གི་ཆེས་གལ་ཆེན་གི་དེ་གི་གྲུབ་ཆ་ཟིག་ཡིན་ནི་རེད། ཡིན་ནའང་མཆིན་པ་ལ་ནད་འདྲ་མི་འདྲ་མང་པོ་ཡོད་ནི་རེད། དཔེ་བཞག་ནས་ན་བོད་སྨན་གི་ནང་གི་དེ་གི་མཆིན་ནད་དེར་ལྡེ་མོ་ཟེར་གྱི་འདྲ་ཨ་རེད། དེ་ནས་དེ་གི་ད་ཨ་ཆ་དེ་གི་མཆིན་པ་དུག་ཐབས་ཀྱི་ནད་ཟེར་གི་འདུག་ཀྱི་འདྲ། མཆིན་པ་སྐྲན་འགྱུར་ཟེར་གྱི་འདྲ། འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའང་དེ་གི་ཨ་ཆོ་བོད་གི་ས་ཆ་ན་ཆེས་མང་བ་དེ་གང་རེད་ཟེར་ནས་ན་མཆིན་པ་ཚིལ་གི་གཡོག་འཇོག་གི་རྒྱ་སྐད་གི་脂肪肝ཟེར་གི་འདུག་ཨ་རེད། དེ་ཡོད་ས་དེ་གི་ཧ་ལས་པ་དེ་གི་མང་པོ་ཡོད་ནི་རེད། ད་འདིའི་གོ་རིམ་གི་ཁྲོད་ནས་དེ་གི་མཆིན་པ་དེ་གི་ཚིལ་གི་གཡོག་བཞག་ནས་ན་དེ་ལ་དེ་གི་ཆེ་ཆུང་གི་རྣམ་གྲངས་གི་ཐག་གསུམ་ཡོད་ནི་རེད། དང་པོ་གི་བར་སྐབས་དེ་གི་རིམ་པ་དང་པོ་འདྲ་ཟིག་ཡིན་སོང་ནས་ན་ཚབས་ཆེན་པོ་མ་རེད། དེ་གི་སྨན་པ་མང་བ་ཟིག་གི་དེ་གི་ཚབས་མི་ཆེ་གི་འོ་མི་སྐྱོན་གི་ཟེར་མངགས་འཇོག་ནི་རེད། ཡིན་ནའང་ནད་པ་གི་སེམས་མ་འོ་སྨན་པས་མི་སྐྱོན་གི་ཟེར་ཚར་དྲེ་བསམ་མེད་ད་དེ་དོ་སྣང་མི་ཡེད་སྐྱུར་འཇོག་ནི་རེད། སྐྱུར་བཞག་དུས་དེ་གི་ད་ཨ་ཆ་ཟ་མ་ཟ་འཛེམ་ཡེད་ཀྱི་ཡོད་ལ་རེད་ཨེ་རེད། དེ་ནས་ཨ་ཆ་གི་དེ་གི་སྤྱོད་པ་ཡིན་ན་དེ་གི་གཟབ་གཟབ་ཡེད་དགོས་ས་འདྲ་མི་འདྲ་མང་པོ་ཡོད་རེད་ད། དེ་ནས་ད་མི་སྐྱོན་གི་བསམ་རྒྱུ་སེམས་ཚོར་དུ་ཡོད་ཚར་དུས་ཕྱོགས་མང་བོ་ཟིག་གི་དེ་གི་དེ་ལ་དོ་སྣང་མི་ཡེད་སྐྱུར་འཇོག་གི་འདུག་བ། དེ་ཕ་ཡར་བ་སོང་ནི་རྗེས་མ་བདེ་མི་བདེ་ཟེར་མ་རུང་དུས་ད་རིམ་པ་གཉིས་པ་རིམ་པ་གསུམ་པ་ཚབས་ཆེན་པོ་གི་ཚད་གཞི་ལ་ཐོན་ནོ་ནི་རེད། སྤྱིར་བཏང་གི་མཆིན་པ་ཚིལ་གི་གཡོག་བཞག་ནས་ན་ཨ་ཆོ་བོད་ཁ་ར་ཡིན་སོང་ཙི་གི་ཨ་ཆོ་ཟ་མ་ཡིན་ན་ཆོག་གི་ཨེ་རེད། ཨ་ཆ་གཙོ་བོ་ཟ་མ་དེ་ཤ་རེད་འདུག་བ། ཤ་ནང་གི་ཤ་ཚོན་པོ་ཟ་གི་ན་དེ་ཡིན་སོང་ནས་ན་མཆིན་པ་ཚིལ་གི་གཡོག་གི་ཡོད་ནི་རེད་ད། ཚབས་ཆུང་ཆུང་ཡིན་དུས་དེ་གི་ཧ་གོ་བཞག་ནས་ན་དེའི་ཐོག་ནས་ཟས་དང་སྤྱོད་ལམ་གི་ཐོག་འགྱུར་བ་གཏོང་དགོས་གི། དཔེ་བཞག་ནས་ན་ཨ་ཆ་གི་དེ་གི་མཆིན་པ་ཚིལ་གི་གཡོག་བཞག་ནས་ན་ཤ་རྐྱང་རྐྱང་ཡིན་རྒྱུ་རེད་བསམ་གྱི་ལྟ་ཚུལ་ཡོད་གི་རེད། ཡིན་ནའང་འོ་ཇ་མངར་མོ་དེ་ནས་དེ་གི་ཨ་རག་འཐུང་རྒྱུ་ཨེ་རེད། དེ་བཞིན་དུ་ཨ་ཆ་གི་རྒྱ་ཁོག་ཟ་རྒྱུ་དེ་ནས་ཤ་ཚོན་པོ་ཟ་རྒྱུ་འདི་ཚང་མ་གི་གནོད་ནི་རེད། དེ་ན་ད་རིམ་པ་དང་པོ་བ་མཚམས་ནས་གོ་བཞག་ཡོད་དམ་མཆིན་པ་ཚིལ་གི་གཡོག་ཡོད་གི་ཡིན་ན་མི་སྐྱོན་གི་སྨན་པས་བཟོས་བཞག་ནི་རེད་བ། དེའི་ཐོག་ནས་ད་དགོང་མོ་དེ་གི་ཟ་མ་རྒྱགས་ཚིལ་བཟོས་ཡི་ད་དེ་ངལ་གསོ་བྱས་ཉལ་འཇོག་གི་འདྲ་དེ་ཆ་ག་གི་ཡང་གནོད་ནི་རེད། དཔེ་བཞག་ནས་ན་དགོང་མོ་དེ་གི་ཟ་མ་གི་དེ་གི་དུས་ཚོད་གི་དེ་གི་གཏན་འཁེལ་ཡོད་ཀྱི་དང་དགོང་མོ་ཞི་སླ་མོ་གི་ཟ་མ་ཟ་དགོས་ཀྱི། དེ་བཞིན་དུ་དེ་གི་ད་མཆིན་པ་ཚིལ་གི་གཡོག་ཡོད་གི་བཟོས་བཞག་ནས་ན་ཟ་མ་ནང་སྣུམ་མང་མི་ཉན་རྒྱུ། མངར་ཆ་མང་མི་ཉན་རྒྱུ། དེ་ནས་དེ་གི་ཚྭ་ཡིན་ན་དེ་གི་མང་མི་ཉན་རྒྱུ་རེད། འདི་ཆ་གི་ཐོག་ནས་དམིགས་བསལ་གི་དེ་གི་འགྱུར་བ་གཏོང་དགོས་གི་འདུག་ག། དེ་ནས་དང་པོ་ཚ་མི་ཆེ་གི་བརྫེ་ནི་རེད། ད་མཆིན་པ་དེ་གི་ཚིག་གཡོག་ཀྱོ་ཡང་ཚབས་ཆེན་པོ་ཚ་ད་ཐོན་དུས་དེ་ནས་འུ་ཆོ་ལུས་ཁམས་གི་ཁྲག་བཟོ་སྐྲུན་ཟེར་གྱི་མེད་གི། དེ་ནས་དེ་གི་ད་སྤྱིར་བཏང་གི་དེ་གི་དེ་དང་བསྟུན་སོང་བས་ནད་རྟགས་གཞན་པ་མང་བོ་ཟིག་སི་ར་སྐྱེ་གཏོང་རྒྱུ་ཉེན་ཁ་ཡོད་ནི་རེད། དཔེ་བཞག་ནས་ན་དེ་གི་དེ་དང་འབྲེལ་སོང་ནི་གི་མཆིན་པ་ཚིག་གཡོག་ནི་ཚབས་ཆེན་པོ་ཟིན་སོང་ནས་ན་དེའི་ལྷ་ན་དེ་གི་ཁྲག་ཤེད་མཐོ་བའི་ནད་ཡོད་ཀྱི། དེ་ནས་གཅིན་སྙི་གི་ནད་ཡོད་ཀྱི། དེ་ནས་དེ་གི་ད་བྲག་གི་ནད་ཟེར་འགྲོ་རྒྱ་གི་痛风ཟེར་འདུག་ཀྱི། དེའི་ནད་ཡོད་ཀྱི་འདྲ་དེ་འདྲ་འདུག། དེའི་རྒྱུ་རྐྱེན་གི་མཆིན་པ་ཚིག་གཡོག་དེ་ཚོ་ལ་ཡང་ང་ཚོ་བོད་པ་ཚོ་དམིགས་བསལ་གི་དེ་གི་གཟབ་གཟབ་བྱེད་དགོས་གི་ཟེར་དེ་སྣ་ཁ་གཅིག་ཡིན། དེ་ནས་ད་གྲོགས་པོ་མང་ང་ཟིག་དེ་གི་ཆེས་ཆ་རྒྱུས་ཡོད་ས་གི་རེད། མཆིན་ཚད་ཁ་པ་ཟེར་གྱི་ཟིག་ཡོད་ནི་རེད། མཆིན་ནད་ལྡེམ་བུ་ཟེར་གྱི་ཟིག་རྒྱ་གི་乙肝ཟེར་གྱི་ཟིག་ཡོད་ནི་རེད། འདི་乙肝འདྲ་ཟིན་སོང་ནི་ན་ད་གཙོ་བོ་ཆེ་དེ་གི་མཆིན་པའི་དེ་གི་ཁྲག་གི་དེ་གི་ད་འདི་འདུས་ཚད་གི་ནང་ན་ནད་དུག་གི་དེ་གི་འབོར་ཚད་ཟེར་གྱི་དེ་ཡོད་སོང་ནི་རེད། དེ་ནས་དེ་དུག་གནོན་གི་སྨན་འཐུང་རྒྱུ་ཡོད་ནི་རེད། ཡིན་ནའང་དེ་གི་བོད་པ་མང་བ་ཟིག་གི་ཆི་གི་བཟོས་སོང་ནི་ན་སྨན་དེ་དེ་གི་དང་བོ་སྨན་ཁང་ན་ཐོན་དུས་འཐུང་ནི་རེད། དེ་ནས་ཟླ་བ་གཅིག་འདྲ་ཙམ་འཐུང་བཞག་ནི་ན་དེའི་རྗེས་གི་བོད་སྨན་འཐུང་འཇོག་གི། ཡང་བོད་སྨན་གི་ཕན་ཆེན་པོ་ཟིག་མ་ཐོགས་ནི་ན་ཡང་རྒྱ་སྨན་འཐུང་འཇོག་གི། ཧར་ཚུར་བསྲེ་གི་འདུག་བ། དེ་ནས་སོང་དུས་དེ་གི་ད་ཆི་ཟིག་གོ་ཡག་ག་ཟིག་དྲག་སྐྱེད་མི་ཡོང་གི། ཡང་མིན་ན་ཐོག་མཐའ་བར་གསུམ་མ་རྒྱ་སྨན་འཐུང་རྒྱུ། ཡང་མིན་ན་ཐོག་མཐའ་བར་གསུམ་མ་བོད་སྨན་འཐུང་རྒྱུ་ཨེ་རེད། འདི་ཚགས་གཞི་གི་ཐོག་ནས་དེ་གི་རང་སོ་སོ་གི་དེ་གི་འདང་རྒྱག་དགོས་གི། དཔེ་བཞག་ནས་ན་སྤྱིར་བཏང་གི་དེ་གི་མཆིན་ཚད་ཁ་པ་ཡིན་པ་ནས་བཟུང་ཚང་མ་གི་སྨན་འཐུང་དགོས་ནི་ངེས་པ་ཡོད་ནི་མ་རེད། ལ་ལ་དེར་རྒྱུད་འདེད་རང་བཞིན་ཟེར་རྒྱ་གི་遗传ཟེར་ཨེ་རེད། རྒྱུད་པ་གི་དེ་མོ་ནད་ཡོད་ས་ཡོད་སོང་ནས་ན་ཁིར་གི་བརྟག་དཔྱད་བྲིས་བཞག་བཞག་ནས་ན་དེའི་འབོར་ཚད་གི་ཐོག་གི་དེ་བས་ཡར་མང་པོ་རེད་མེད་ན། སྨན་མ་འཐུང་ན་ཆོག་ནི་ཡང་ཡོད་ནི་རེད། ཡིན་ནའང་ངེས་པར་དུ་དེ་གི་ད་བསྐྱར་བརྟག་ཟེར་རྒྱ་གི་复查ཟེར་ནི་རེད་ཨེ་རེད། དེ་ཡིས་ད་དེ་ནས་དེའི་ནད་དེ་གི་འབོར་ཚད་ད་འགྱུར་བ་འགྱོ་གི་ཡོད་གི། སྔར་དང་བསྡུར་སོང་ན་ཆི་འདྲ་རེད་སོང་ཟེར་རེད། དེ་ཆ་ག་དམིགས་བསལ་གི་དེ་གི་ལྟ་གི་ཡོད་ནི་རེད། དེའི་ཐོག་གི་དེ་གི་ད་སྨན་འཐུང་ལུགས་འཐུང་སྟངས་གི་ཐོག་གི་ཡིན་སོང་ནས་ན། ད་གཅིག་ད་དེ་གི་དོ་དོ་ཏན་ཏན་གི་ཡང་མིན་ན་རྒྱ་སྨན་འཐུང་དགོས་གི། ཡང་མིན་ན་བོད་སྨན་འཐུང་གི། གཉིས་ཀ་བསྲེས་བཞག་ནས་ན་སྨན་གི་ནུས་པ་ལ་འགྱུར་བ་འགྲོ་གི་འདུག། དེ་སྣ་ཁ་གཅིག་རེད། དེ་ནས་ད་དཔེ་བཞག་ནས་ན་ཉིན་གུང་འཐུང་རྒྱུ་གི་སྨན་དེ་གི་དེའི་ཚགས་གཞི་དེ་གི་ཉིན་གུང་ཡིན་ན་ཕྱི་དྲོ་ཡིན་ན་ཚགས་གཞི་ཁྱད་པར་བ་ཡོད་རེད་བ། ན་ལ་ཆི་ཟེར་ཟེར་ན་སྔ་མོ་འཐུང་རྒྱུ་བརྗེད་སོང་ཟིག། ཉིན་གུང་འཐུང་འཇོག་ཟེར། ཉིན་གུང་བརྗེད་སོང་ཟིག། མཚན་མོ་འཐུང་འཇོག་ཟེར་གྱི་འདུག། ཡིན་ནའང་དེ་ནད་དེ་ལྡང་བའི་དུས་དང་བསྟུན་སོང་ནས། དཔེ་བཞག་ན་རླུང་གི་ནད་རེད་ན་རླུང་ནི་ད་དབྱར་དུས་དགུང་དང་ཐོ་རངས་དང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་དང་། བད་ཀན་དཔྱིད་དུས་སྲོད་དང་ས་སྲོ་དང་ཟེར། ནད་དེ་ལྡང་བའི་དུས་ཚོད་ཡོད་ནི་རེད། ཁྱོད་ཉིན་གུང་དེ་གི་ད་སྨན་བྱིན་རྒྱུ་དེ་ཉིན་གུང་ནད་ལྡང་དགོས་རྒྱུ་དེའི་འགོག་ནད་སྐྱེད་རེད། མཚན་ན་ཡིན་ན་དེ་གི་མཚན་ན་ནད་ལྡང་རྒྱུ་གང་ཡིན་ན་དེའི་འགོག་ནད་སྐྱེད་རེད། ད་དཔེ་བཞག་ནས་ན་དེ་གི་དེ་རླུང་ནི་ད་དབྱར་དུས་དགུང་དང་ཐོ་རངས་དང་ཟེར། ཐོ་རངས་གི་དུས་སྐབས་ཀྱི་སྨན་དེ་ཁྱོད་ཉིན་གུང་འཐུང་བཞག་ནས་ན་འགྲིག་གི་མི་འདུག་བ་ཨེ་རེད། དེ་དུས་ཚོད་དང་དེ་ནས་དེ་གི་སྨན་འཐུང་ལུགས་ཀྱི་ཐོག་ནས་ཁྱད་པར་དང་དབྱེ་བ་ནད་གི་འགོག་གནང་སྟངས་མི་འདྲ་ནི་རེད། དེའི་རྒྱུ་རྐྱེན་གྱིས་ད་དེ་གི་སྔ་མོ་ངེས་པར་དུ་སྔ་མོ་ཉིན་གུང་ཞོགས་པ་ཟེར་སྤྲད་དགོས་པའི་དེ་རྒྱུ་མཚན་ཡོད་ནི་རེད་གོ་གི། དེའི་རྒྱུ་རྐྱེན་གྱིས་དེ་གི་སྨན་འཐུང་རྒྱུ་དེ་ཚོ་དོ་དོ་ཏན་ཏན་གི་ཡག་པོ་འཐུང་རྒྱུ་དང་། སྨན་དེ་དེ་གི་སྤྱིར་བཏང་གི་དེ་གི་སྨན་འཐུང་རྒྱུ་གི་རྟ་ལ་དེ་གི་འཐུང་སྟངས་འདྲ་མི་འདྲ་མང་པོ་ཡོད་ནི་རེད། དེ་ནས་འོ་མ་གི་འཐུང་དགོས་ཀྱི་འདྲ་འདྲ། ཡང་ཅིག་ཁིར་ཀ་དེ་གི་ཁྱད་པར་གི་ཨེ་རེད། རིགས་ཁུ་གི་འཐུང་དགོས་ཀྱི་འདྲ་མང་པོ་ཡོད་ནི་རེད་ད། ལ་ལ་གི་དེ་གི་ཆུ་སྐོལ་གི་འཐུང་རྒྱུ་སྨན་དེ་ཚོ་ད་ཟེར་ན་ཇ་ཟིག་ཡོད་ནི་ན་ཇ་དཀྲུག་མ་ཡིན་ན་ཆོག་གི། ཇ་ནག་ཡིན་ན་ཆོག་གི་རེད། ཇ་གི་ད་ཆུ་མི་ལོན་གི་ཟིག་འཐུང་འཇོག་ནི་ཡོད་ནི་རེད། དེ་ཐོག་ནས་ཡང་དེ་དམིགས་བསལ་གི་འགྱུར་བ་འགྱོ་རྒྱུ་གི། དེའི་རྒྱུ་རྐྱེན་གི་མཆིན་པ་གི་དེ་གི་ནད་དེ་ཚོ་ཡང་དོ་དོ་ཏན་ཏན་གི་འདང་རྒྱག་དགོས་ཀྱི་དང་། ཐ་ན་སྨན་ཟིག་འཐུང་རྒྱུ་ཡིན་ན་དེ་ཐོག་ནས་དེ་གི་དམིགས་བསལ་གི་ད་རང་རང་སོ་སོ་གི་འགྱུར་བ་འགྲོ་བཏང་ཨེ་རེད། ཐོག་མཐའ་བར་གསུམ་ཟེར་གྱི་ཟིག་ཚད་དང་ལྡན་པ་ཟེར་གྱི་ཟིག་སྨན་ལྷག་ལོག་པ་མ་གྱུར་ནི་ཟིག་གི་ཐོག་གི་བསྟེན་ཤེས་ནས་ན་དེ་ཨང་དང་པོ་དེ་གི་སྨན་ཡག་པོ་བཅོས་ཐུབ་ཀྱི་འདྲ་ན་དེ་མོ་གི་གོ་སྐབས་དེ་ཡོད་ནི་རེད། ལགས་སོ་རྒན། ཨོ་ལགས་སོ། དེ་ནས་རྒན་ཁྱེད་ཀྱིས་ཅིག་གསུངས་དགོས་ད། ལགས་སོ་ལགས་སོ། དེ་ང་ལ་དྲི་བ་དམིགས་བསལ་ཅིག་མེད། ཁོང་རྣམ་པ་ཚོ་ཡང་དྲི་བ་ད་ལྟ་ཕལ་ཆེར་འདྲི་གི་མི་འདུག་དེ་ཡང་ཡོད་ན་འདི་གསུངས་ཡིན་གྱི་རེད། ལགས་སོ་ལགས་སོ། ཁྱེད་ཅག་དྲི་བ་འདྲི་རྒྱུ་ཡོད། དྲི་བ་འདྲི་རྒྱུ་ཡོད། དོགས་པ་ཅིག་ཡོད་ན། ཁོང་ཚོ། དྲི་བ་འདྲི་རྒྱུ་ཡོད་ན་དྲི་བ་དྲིས་ཆོག་པ་ཆོག་ནི་རེད། ཁྱེད་ཚོ་ཡོད། མེད་ཟེར། ལགས་སོ། ངས་ཅི་རེད། ལགས་སོ་ལགས་སོ། ད་ད་ལྟ་གི་ཕོ་མོ་འབྲེལ་བ་ཡོད་རེད་བ། ཡོད་རེད་ཡོད་རེད་ཡོད་རེད། ཨོ་ཡ། དེ་ནས་ཕོ་མོ་འབྲེལ་བ། དེ་ད་ལྷག་པར་དུ་ད་ལྟ་ལོ་ཆུང་བ་མང་པོ་ཞིག་ཕོ་མོ་འབྲེལ་བ་དེ་འདྲ་འདྲ་མི་འདྲ་མང་པོ་བྱེད་རེད་བ། དེ་ནས་དེ་འདྲ་བྱེད་དུས། ག་རེ་ཟེར་ད། ད་སེམས་ལས་ཚོར་འདུག་དེ་འདྲ་བྱེད་དུས་དེ། དེ་ནས། དངོས་གནས་ཐེངས་དང་པོ་དེ་འདྲ་ཐད་གཏོང་དུ་ཤེས་དངོས་གནས་སེམས་ལས་ཚོར་འདུག་ད། དེ་ནས་དེ་འདྲ་བྱེད་དུས་ད། འབྲེལ་བ་ཞིག་ཚར་རྗེས། དེ་ནས་ད་བུ་མོ་དེ་ད་སྤུ་གུ་རེད་པ་དང་དེ་འདྲ་རེད་པ། སྤུ་གུ་རེད་པ། དེ་ནས་ད་བུ་མོ་དེ་ག་རེ་ཟེར། བུ་མང་པོ་ལ་དེ་འདྲ་འབྲེལ་བ་བྱས་ནས་སྤུ་གུ་རེད། དེ་ནས་རྗེས་ལ་ཨ་ཕ་ཡང་སུ་ཡིན་ཧ་མ་གོ་དེ་འདྲ་འདུག་པ། འོ་ཡ། དེ་དེ་འདྲ་བྱེད་དུས། ད་སྤུ་གུ་དེ་བྱུང་ཚར་དུས། དུས་ཚོད་ག་ཚོད་རིང་ལ་དེ་ནས་སྨན་དེ་སྨན་ཟ་ཡོད་ར། སྨན་དེ་ཟོས་ན་སྤུ་གུ་དེ་མེད་པ་ཆགས་པ། དེ་ནས་དུས་ཚོད་རིང་ཕྱིན་ན་དེ་ནས་སྨན་ཟ་ན་ཡང་ཕན་ཐོགས་མི་འདུག་བ། དེ་ནས་ཕན་ཐོགས་མེད་དུས་ཡང་ཐབས་ཤེས་གཞན་པ་ཅིག་ག་རེ་ཟེར། འཐེན་ཡག་རྒྱ་སྐད་ཟེར་ན་དག་ཐེར་ཟེར་ཡག་འདུག་བ། འོ་ཡ་དེ་བྱས་ཚར་རྗེས་དེ་ནས་སྐྱོན་ཆ་ཟེར། དེ་ཚོ་ག་འདྲ་ཡོད་དེ་ཅེས་གསུངས་རོགས་ཟེར། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ལྷག་པར་དུ་ད་སློབ་མ་མང་པོ་ཞིག་དེ་འདྲ་འདུག་བ། ལགས་སོ་ལགས་སོ། ད་འདིའི་ཐོག་ནས་དེ་གི་ཆི་ཟེར་དགོས་འགྲོ། བཤད་དགོས་ནས་ན་ཅིག་ཡིད་སྐྱོ་བ་འདྲ་ཟེར་དགོས་ན་ན། ཧ་ལས་པ་ཕངས་སེམས་ཆེན་པོ་འདྲ་འདུག་ཡིན་ནའང་དེ་གི་ད་ང་སྨན་པ་ཟིག་འདུག་ཅིག་མྱིང་དུ་ཡོད་སོང་། གོ་ཟེ་དཀར་རོ་དུ་གོ་ནས་དེ་གི་གོ་སྐབས་དུ་ཡོད་སོང་ནས་ན་འདིའི་ཐོག་ནས་ཅིག་འགན་ཁུར་རེ་དེ་གི་ཁི་ཆི་རེ་བཤད་ཐུབ་ནས་ན་དགེ་བ་རེད་ཨེ་ན། དེ་ནས་ད་དཔེ་བཞག་ནས་ན་དེ་གི་མངལ་ཆགས་ཟིག་འདུག་ཅིག་འདི། ད་སྤྱིར་བཏང་གི་དེ་གི་ཆི་ཟེར་དགོས་འགྲོ་ཆུ། ཁིར་ཀ་དུས་ཚོད་ངེས་ཅན་ཟིག་ཡོད་ནི་རེད་བ། ཡིན་ནའང་དེ་གི་ད་འདིའི་དེ་གི་མངལ་དུ་དེ་གི་ཞུགས་དགོས་ནས་ན། སྤྱིར་བཏང་གི་དེ་གི་མངལ་མ་ཆགས་ནས་སྔོན་ན་ཟེར་དགོས་བ། སྐྱེས་པ་ཕོ་དང་འབྲེལ་བ་མ་བྱས་ནས་སྔོན་ན་ཡང་དེ་གི་ཐབས་ཤེས་འདྲ་མི་འདྲ་ཡོད་རེད་བ། དེ་མོ་དེ་བཀོལ་སྤྱོད་བྱེད་ཀྱི་ལོ་ནའང་དང་བོ་ཡིན་ནི་རེད། ཡིན་ནའང་དེ་གི་མངལ་ཆགས་ཚར་དུས་དཔེ་བཞག་ནས་ན་དེ་གི་གཟའ་འཁོར་དང་པོ་གི་ནང་འདྲ་ཟིག་ཡིན་སོང་ནས་ན་སྨན་འདྲ་གི་ཞུགས་དགོས་ནས་ན་རྩ་བོ་འདྲ་ཡོད་རེད། ཡིན་ནའང་དེ་ལས་བརྒལ་སོང་ནས་ན་ཧ་ལས་པ་དེ་གི་དཀའ་ལས་ཁག་པོ་དང་འཇིགས་སྣང་སྐྱེ་བོ་འདྲ་ཡིན་ནི་རེད། དཔེ་བཞག་ནས་ན་ད་ཞ་ཞི་ཆགས་སྟངས་གི་ཐོག་གི་བཤད་སོང་ནས་ན་ང་ཆོ་བོད་གི་གསོ་བ་རིག་པའི་ནང་ན་བཤད་ནི་རེད་བ། ཟླ་བ་དང་པོ་བདུན་ཕྲག་དང་པོ་དེ་འོ་མ་རི་མ་བླུགས་འདྲ་ཁུ་ཁྲག་འདྲེས་ཟེར། དཔེ་བཞག་ན་ཆེ་ཞོ་བླུགས་དགོས་ནས་ན་ཞོ་ཟིག་རི་མ་སྨྱུག་དགོས་རེད་བ། དེ་ནས་དེ་འོ་མ་དང་ཞོ་གཉིས་ཀ་དེ་གི་ཁིར་ཀ་རི་མ་གི་ལྟར་དགོས་གི་འདུག་བ། ཨ་རེད། ཟླ་དང་པོ་བདུན་ཕྲག་དང་པོ་འདི་འོ་མ་རི་མ་བླུགས་འདྲ་ཁུ་ཁྲག་འདྲེས་ཟེར། ཁུ་བ་དང་ཁྲག་གཉིས་ལྷན་ན་འདྲེས་འགྱོ་རེད། དེའི་སྐབས་སུ་འདྲ་ཟེར་སོང་ནས་ན། སྤྱིར་བཏང་གི་ཆི་ཟེར་དགོས་འགྲོ་མངལ་ཞུགས་དགོས་ནས་ན་རྩ་བོ་འདྲ་ཡོད་ནི་རེད། ཡིན་ནའང་དེ་གི་བདུན་ཕྲག་གཉིས་པ་ནར་ནར་པོ་རུ་འགྱུར་ཟེར། ཨ་ཆེ་དེ་གི་ཞོ་དེ་ཡག་པོ་ཆགས་མེད་ནས་ན་ནར་ནར་པོ་འདྲ་ཟེར་གྱི་ཡོད་ཁོ་ཨེ་རེད། དེ་མོ་གི་ཚགས་ཞིག་ཟ་ཐོན་ནོ་འདྲེ། དེ་ནས་བདུན་ཕྲག་གསུམ་པ་ཞོ་ཆགས་ལྟ་བུར་སྣང་ཟེར། གཟའ་འཁོར་གསུམ་པའི་སྐབས་ཡིན་སོང་ནས་ན་ཨ་ཆེ་ཞོ་ཟིག་བླུགས་སོང་ན་ཞོ་ཡག་པ་ཆགས་གི་འདུག་བ་རེད། དེ་མོ་གི་ཚད་ཅིག་ག་ཐོན་རྒྱག་ནི་རེད། དེ་ནས་ད་ཟླ་བ་དང་པོ་བདུན་ཕྲག་དང་པོ་འདི་འོ་མ་རི་མ་བླུགས་འདྲ་ཁུ་ཁྲག་འདྲེས། བདུན་ཕྲག་གཉིས་པ་ནར་ནར་པོར་གྱུར། བདུན་ཕྲག་གསུམ་པ་ཞོ་ཆགས་ལྟ་བུར་སྐྱེས་བུ་འདོད་པ་དེ་དུ་འཐད། དེ་ནས་མཚན་མ་གསལ་མར་གྱི་གོང་དུ་བྱ། འདིས་སྟོབས་ལྡན་པ་ལས་ཀྱང་ཟུར་འདོན་ནས། སྐར་མ་རྒྱལ་ལ་སྐྱེས་པ་བུ་ཡི་གཟུགས་ཟེར། ཁིར་ཀ་དེ་མོ་རྩ་ཚིག་འདོན་རྒྱུ་ནི་འདི་དེ་གི་མངལ་ཆགས་སྟངས་གི་ཐད་རེད། ཡིན་ནའང་དེ་གི་ད་དཔེ་བཞག་ནས་ན་ཟླ་བ་1་ཡན་ཆོད་བརྒལ་འགྱོ་རྒྱུ་ཨེ་རེད། ཟླ་བ་གཉིས་པ་བདུན་ཕྲག་ལྔ་ན། ཟླ་བ་གཉིས་པ་བདུན་ཕྲག་ལྔ་པ་ལ་མངལ་གནས་ལུས་ཀྱི་དང་པོ་ལྟེ་བ་ཆགས་ཟེར། ཨ་ཉོག་ཆུང་ཆུང་གི་དང་པོ་ལྟེ་བ་དེ་སར་ཆགས་ཡོང་ནི་རེད། དེའི་སྐབས་སུ་འདྲ་ཟེར་སོང་ནས་ན་ད་སྤྱིར་བཏང་གི་ཆི་ཟེར་དགོས་འགྲོ། ལྟེ་བ་ཆགས་པ་ཙམ་མ་རེད། དེ་གི་ཁི་ཆི་ཟིག་ཡར་ཟླ་བ་1་ཡན་ཆོད་ད་བརྒལ་ཚར་སོང་ནས་ན་ད་ཞག་ཅིག་གི་དེ་གི་རྐང་ལག་གཏོད་ཀྱི་རེད། དེ་ནས་མྱིག་ཆ་ག་སར་སྐྱེ་ཡོང་རྒྱུ་ཤ་སྐྱེ་ཡོང་རྒྱུ་རེད་རེད། མྱི་ཟིག་གི་དབྱིབས་འགྲོ་དེ་སར་ཐོན་དགོས་རེད་བ། དེའི་སྐབས་སུ་སྨན་འཐུང་ན་དེ་གི་བ་འོ་ནི་མ་རེད། མ་བ་དེ་དེ་ཆི་ཟེར་དགོས་འགྲོ། ཨ་ཆ་བོད་རེད། དེ་གི་ཆི་ཟེར་དགོས་འགྲོ། བྱམས་སེམས་ཅན་དུ་མིན་སོང་ནས་ན་འདི་མོ་གི་དོན་དག་འཕྲད་སོང་དེ་ཧ་ལས་པ་དེ་གི་སེམས་ནང་དཀའ་ཁག་ཆེན་པོ་ཡོད་ནི་རེད། དཔེ་བཞག་ནས་ན་དེ་མངལ་གི་ནང་གི་མར་འབྱིན་དགོས་དུས་དེ་ནས་དེ་གི་ཡོང་མི་ཐུབ་བས་ཨེ་རེད། སྨན་གི་ཞུགས་མི་ཐུབ་དེ་རེད་དུས་རྐང་བ་ལག་ཆ་ཁེ་ར་བཙན་ཐབས་གི་བཅད། དེ་ནས་དེ་གི་མགོ་ཁེ་ར་བཅད་དེ་རིགས་མར་ཡོང་གི་ཡོད་ནི་རེད། དེའི་རྣམ་པ་དང་འདང་བརྒྱབ་ནས་ན་འཇིགས་སུ་རུང་བ་ཟིག་རེད་ཨེ་ན། ཞ་ཞི་ཆུང་ཆུང་ཟིག་དེ་རིགས་དེ་མངལ་འབྱིན་དགོས་ན་དེའི་ཚབས་ཆེན་པོ་ཟླ་བ་ཁ་ཤས་ཟིག་རེད་ཚར་དེ་འདྲ་དཀའ་མོ་ཡོད་རེད་བོ། དེའི་རྒྱུ་རྐྱེན་གི་དེ་གི་ད་ཟླ་བ་དེ་གི་དང་པོ་གཟའ་འཁོར་1་གི་བར་སྐབས་འདྲ་ཟིག་སོང་ནས་ན་དེ་འདྲ་རང་ང་ཆི་ཟིག་དགོས་འགྲོ། དེ་འོ་མ་དང་ཞོ་གཉིས་ཀ་འདྲེས་སོང་བར་དུ་ཁུ་ཁྲག་གཉིས་ཀ་འདྲེས་འགྲོ་རེད་བ། དེའི་སྐབས་སུ་ཡིན་ན་དེ་གི་སྨན་འདྲ་མི་འདྲ་འཐུང་རྒྱུ་ཡོད་ནི་རེད་ད། སྨན་འཐུང་རྒྱུ་ཡོད་རུང་བུད་མེད་ཀྱི་ལུས་ཁམས་ལ་ཆ་མཚོན་ན་གནོད་སྐྱོན་ཆེན་པོ་འདྲ་ཡོད་རེད། དེ་ནས་རྗེས་མ་མངལ་ཆགས་དགོས་ནས་ན་དཀའ་བོ་ཡོད་ཀྱི་འདྲ་འདྲ། དེ་ནས་དེ་གི་བློ་དང་རིག་པ་ལ་གནོད་སྐྱོན་ཡོད་ཀྱི། བརྗེད་ཁ་རྩ་བོ་ཡོད་ཀྱི་འདྲ། དེ་མོ་ཕྱོགས་མང་པོ་ཟིག་གི་དཀའ་ཁག་ཡོད་རེད། ཡིན་ནའང་དེ་གི་ཨ་ཆུ་གཉེན་སྒྲིག་དགོས་ནས་ཡིན་ན་སྐྱེས་པ་དང་བུད་མེད་གཉིས་ཀ་དེ་གི་ལོ་ཚོད་ཀྱི་ངེས་ཅན་གྱི་གཏན་འཁེལ་ཡོད་ནི་རེད་བ། རང་གི་ལུས་ཁམས་དེ་མ་སྨིན་ནས་ད་དེ་གི་ཅིག་ཆི་ཟེར་དགོས་འགྲོ། དེ་མོ་ཡི་ད་དེ་གི་འབྲེལ་བ་ཡི་བཟོ་འཇོག་ཀྱི་འདྲ། དེ་ལྟར་ཡིན་སོང་ནས་ན་རྗེས་ཕྱོགས་ཀྱི་དེ་གི་འཚར་སྐྱེ་གི་ཐོག་ནས་ཡག་པོ་ཟིག་སྨིན་མ་ཐུབ་ནི་རྐྱེན་གྱིས་ཡང་མོ་ནད་གི་རིགས་འདྲ་མི་འདྲ་བྱུང་རྒྱུ་འདྲ་དེ་འདྲ་ཡང་ཡོད་རེད། དེ་རྒྱུ་རྐྱེན་གྱིས་འདིའི་སྐོར་གྱི་ཤེས་བྱ་དེ་ཁྱོད་དྲི་བ་དྲིས་ནོ་ཧ་ལས་པ་ཡག་པོ་རེད། སྤྱིར་བཏང་གི་དེ་གི་རང་གི་སྒེར་སེམས་མ་ཡིན་པར་འདིའི་སྐོར་ནས་དྲི་བ་ཟིག་དྲིས་བཞག་ནས་ན་གཞན་པ་མང་བོ་ཟིག་ཨ་དེ་མོ་ཟིག་ཡིན་ཙང་བསམ་རྒྱུ་གི་དེ་ཧ་གོ་སོང་དེ་རེད། གཟབ་གཟབ་སོང་གི་ཡང་ཡོད་རེད། རེད། སྐད་ཆ་དེ་གོ་སོང་ནས་ན་དེ་ནས་ཧ་ལས་པ་དེ་གི་ཡག་པོ་རེད། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ཆང་དང་ཨ་རག་དུ་བ་འཐེན་མཁན་ད་ལྟ་མང་པོ་ཡོད་རེད་བ། དེ་ནས་དེ་འདྲ་མང་པོ་རེད། ལ་ལ་ད་དེ་འདྲ་ཆང་མ་འཐུང་དུ་བ་མ་འཐེན་ཟེར། ད་ག་རེ་ཡོད། ད་ལས་རེད། ལས་དེ་ཡོད་ན་དེ་ཤི་འགྲོ་གི་རེད་ཟེར། ལས་མེད་ན་སྐྱོན་ཡོད་མ་རེད་ཟེར་དེ་འདྲ་ཟེར་འདུག་བ། དེ་ནས་ད་ཆང་དང་དུ་བ་དེ་ཚོ་འཐེན་ན་དེ་གནོད་པ་རེ་ཞིག་ག་འདྲ་ཡོད་ན་དེ་དེ་གྱིས་གསུང་རོགས། ལགས་སོ་ལགས་སོ། འདི་དྲི་བ་ཡག་པོ་ཟིག་རེད། འདི་ན་དེ་རིང་ཆི་ཟེར་དགོས་འགྲོ། གཅིག་ན་སོང་བ། འདི་ན་དེ་གི་དེ་རིང་ཆི་ཟེར་དགོས་འགྲོ། ད་སྐྱེས་པ་མང་བོ་ཡོད་ཁ་རེད། ཡང་དུ་བ་འཐེན་ནི་ཆང་འཐུང་ནི་དེ་མོ་ཡོད་ཀྱི་རེད། དེ་ནས་ཁྱེད་ཅག་འདིའི་སྐོར་གྱི་ཤེས་བྱ་དེ་ཤེས་སོང་ནས་ན་དུ་བ་འཐེན་མཁན་ཟིག་སོང་ན་རྗེས་མ་ཉུང་ཉུང་བཟོ་རྒྱུ་རེད་ཨེ་རེད། ཡང་ཆང་འཐུང་མཁན་ཟིག་སོང་ན་རྗེས་མ་ཉུང་ཉུང་བཟོ་རྒྱུ་རེད་ཨེ་རེད། ཡིན་ནའང་སྐྱེ་བ་སྔོན་གྱི་ལས་ཟེར་གྱི་ཟིག་ཡོད་ཡོད་ནི་རེད། ཡིན་ནའང་དཔེ་བཞག་ནས་ན་སྐྱེ་བ་སྔོན་གྱི་ལས་རེད་ཟེར་ད་ཁིར་ག་འགྲིམ་འགྲུལ་གྱི་དོན་རྐྱེན་བྱུང་ཤི་སོང་ནི་འདྲ་དེ་འདྲ་ཡོད་ཁི་རེད། ཡིན་ན་ཡང་གཙོ་བོ་དེ་དེ་གི་ད་དཔེ་བཞག་ནས་ཡིན་ན། ཆང་འཐུང་མཁན་ཟིག་སོང་ནས་ན་ཆང་རྒྱུན་པོ་དེ་གི་ནམ་རྒྱུན་མང་པོ་འཐུང་མཁན་འདྲ་དེ་མོ་ཡིན་སོང་ཙི་གི་དེའི་དེ་གི་བར་མཚམས་ནས་དེ་གི་ལ་ལ་དེ་དེ་གི་སྐྱེས་པ་ལོ་40་ཡར་མར་བུད་སོང་དུས་ཆང་གི་རྐྱེན་གྱིས་ཤི་སོང་ནི་མང་པོ་ཡོད་རེད་བོ། ཨ་ཅག་འོ་ཁིར་ན་སྐད་གྲགས་ཡོད་ནོ་གླུ་བ་ཁ་ཤས་ནང་ན་དེ་འདྲ་ཤི་སོང་ནི་ཡོད་རེད། ཁྱེད་ཅག་ཧ་གོ་གི་རེད་ན། ཨ་ཅག་མྱིང་བཟང་ཟེར་མ་ཟེར་ཡོད་མ་ཟེར་ན་ཡག་པོ་ཡོད་ཀྱི་མ་རེད། ད་ཚང་མས་ཧ་གོ་ནི་རེད། ཆང་གིས་ཆི་ཟིག་གནོད་གོ་འདྲ་ཟེར་སོང་ན་སྤྱིར་བཏང་གི་ཆང་ལ་དེ་གི་ཕན་ཐོགས་ཡོད་སའང་ཡོད་ནི་རེད། དཔེ་བཞག་ནས་ན་དེ་གི་དུག་སེལ་བྱེད་ཐུབ་ཀྱི་འདྲ་འདྲ། རླུང་འཁོར་འགོག་གནོན་ཐུབ་ཀྱི་འདྲ་འདྲ། ཁིར་ག་ནུས་པ་ཡོད་ས་ཡོད་ནི་རེད། ཡིན་ནའང་དེ་གི་ད་འཐུང་རྒྱུ་མང་དྲགས་སོང་ནས་ན། གཅིག་ད་དེ་གི་ཕོ་ཁ་གི་དེ་གི་ད་ཟ་མ་ཞུ་གཅིག་བྱེད་ནུས་དེ་ཉམས་འགྱོ་ནི་རེད། དེ་གཅིག་རེད། གཉིས་ད་དེ་གི་ཨ་ཆེ་ཐམ་ཁྲག་བཟོ་སྐྲུན་བྱེད་ཅིག་གི་མཆིན་པ་ཟེར་གྱི་ཟིག་ཡོད་ན། དེ་ལ་དེ་གི་གནོད་སྐྱོན་ཆེན་པོ་འདྲ་ཡོད་ནི་རེད། མཆིན་པ་དེ་གི་སྲ་མོ་ལོག་འགྱོ་རྒྱུ་འདྲ་དེ་འདྲ་ཡང་དེ་གི་ཡོད་ནི་རེད། དེ་ནས་ད་འཐུང་རྒྱུ་དེ་གི་མང་དྲགས་སོང་དུས་དེ་གི་བར་ཚིགས་དེ་གི་གཡང་ཞིག་ཟེར་ཁིར་ག་དེ་གི་ལོ་བའི་ཆང་མེད་ན་འདུག་མི་བ་གི་བར་ཚིགས་གི་དེ་གི་ཆང་དེ་གི་འཐུང་རྒྱུ་མེད་ས་ཟིག་ག་ཐོན་ཅང་ན་ལག་ཚ་འདིར་འདར་ཡོང་ནི་རེད། ཆང་གི་དེ་གི་རྒྱ་酒精发作་ཟིག་འདུག་བ་ཨ་རེད། དུམ་འདར་ཡོང་རྒྱུ་ནི་རེད། དེའི་རྒྱུ་རྐྱེན་གི་ལོབས་ཚར་དུས་དེ་གི་ད་ཁིར་གི་བསམ་ནས་ན་ད་མི་སྐྱོན་བསམ་ནས་འཐུང་ནི་ཡིན་ན་ཐང་ད་ཡིན་ནའང་དེའི་ངེས་ཅན་ཟིག་ག་ཁྱོད་རང་ས་དེ་གི་ཆང་འཐུང་བཞག་ཟིག་ཤི་སོང་ཟིག་རང་ས་ལོག་འགྱོ་ནི་མ་རེད། ལོ་མང་པོ་ཟིག་དེ་གི་བསྟུན་སོང་ཡོད་ད་ན་ཙི་གི་ནས་ན་དང་པོ་གཉིས་པ་གསུམ་པ་ཟིག་རིམ་པ་རིམ་པ་རིམ་པ་ཚབས་ཇེ་ཆེ་འགྱོ་འདུག་བ་ཨ་རེད། དེ་བཞིན་གི་དེ་གི་ད་ཁིར་ག་དེ་གི་རིམ་པ་བརྒལ་རེད། ད་ཚད་ངེས་ཅན་ཟིག་ག་ཐོན་དུས་དེ་ནས་ད་དེའི་ནད་རྟགས་འདྲ་བོ་ཟིག་ན་ཆོག་གི་ལུས་ཁམས་སྒུར་བོ་བྱས་པའི་དེ་གི་ནད་རྐྱེན་གཙོ་བོ་དེ་བྱུང་དགོས་ནི་རེད། དེ་ནས་ཡང་གཉིས་པ་དུ་བ་འདྲ་ཟིག་སོང་ནས་ན། སྤྱིར་བཏང་གི་དེ་གི་ད་དུ་བ་མ་འཐེན་ལུས་ཁམས་ལ་གནོད་ནི་རེད་ཟེར་རེད། དེ་མི་ཚད་གི་དུ་བ་ཤོག་སྒམ་ཐོག་ནས་ཡང་བྲིས་བཞག་ནི་རེད་རེད། དུ་བ་འཐུང་ན་གནོད་ནི་རེད་ཟེར་ད་རྒྱ་ཡིག་གི་བྲིས་བཞག་ནི་རེད་རེད། 吸烟有害健康་ཟེར་རེད། ཡིན་ནའང་དེ་གི་ད་གནོད་སྐྱོན་ཡོད་ནོ་གོ་བཞིན་དུ་དེ་གི་ཨ་ཆེ་གི་རྒྱལ་ཁམས་གི་ཡང་དེ་ཚད་བཀག་བཟོ་གོ་མ་རེད་བ། རང་སོ་སོའི་རང་དབང་གི་འཐེན་ཆོག་གི་འདུག་བ་ཨ་རེད། ཡིན་ནའང་དེ་གི་ད་ཁྱེད་ཅག་གི་འདང་རྒྱོབ་དེ་ད་དཔེ་བཞག་ནས་དུ་དུག་མང་པོ་ཡོད་ས་ཙང་ཆ་སོང་ནས་ནང་ཆ་སྙིང་ཚ་གི་འདུག་བ་ཨ་རེད། གློ་བ་ཡང་དེ་བཞིན་དུ་རེད། ཁྱོད་ད་དུ་བ་འཐུང་བཞག་ཟིག་ཤི་སོང་ཟིག་རང་ས་ལོག་འགྱོ་ནི་མ་རེད། ཡིན་ནའང་ག་ལེ་ག་ལེ་དེ་གི་དུ་བ་ནག་པོ་རེད་འགྱོ་རྒྱུ། དེ་ནས་ཆེ་མྱིད་པ་ཡོད་གི་རེད། འདི་ན་དེ་གི་བྲེ་ཟིག་གི་བཟོ་འདྲ་དེ་ལ་དེ་གི་ཚ་བ་རྒྱས་བཞག་རྒྱུ། དེ་ནས་དེའི་ངེས་ཅན་འགོར་ས་འདི་དེ་གི་གློ་བ་གི་སྐྲན་བྱུང་རྒྱུ་ཨ་རེད། དེ་མོ་གི་རྣམ་པ་འདུག་བ། དེའི་རྒྱུ་རྐྱེན་གི་དེ་གི་ད་དུ་བ་དེ་གི་འཐེན་རྒྱུའི་ཚད་གཞི་གི་ཐོག་ནས་དེ་གི་ཚོད་ལྟ་བཟོ་རྒྱུ་དེ་འདྲ་ཡང་ཡོད་ནི་རེད། དཔེ་བཞག་ནས་ན་དེ་གི་ད་རྒྱ་ནག་ནས་དེ་གི་གསོ་རིག་ལ་ཆེད་གི་དེ་གི་ཞིབ་འཇུག་བྱས་ཡོད་ནི་དེ་ཆ་གི་ཕག་གི་མཆིན་པ་དེ་ཁུར་ཡོང་ནི། དེ་ནས་དེའི་ནང་མར་དུ་བ་མངགས་ནི་ཆི་འདྲ་རེད་གི་དེ་འདྲ་ལྟ་ཡི་ཚོད་ལྟ་བཟོ་གི་འདུག་བ་རེད། དེ་དོན་ངོ་མ་བཤད་སོང་ཙི་གི་དེ་གི་གློ་བ་བཟོས་བཞག་ཙི་གི་སྤྱིར་བཏང་གི་ཤ་ལས་གྲུབ་འོང་ནི་གི་དེ་གི་ཁིར་ག་དབང་བོ་ཟིག་རེད་ཨེ་རེད། དེ་དེ་དེ་གི་སྡུག་གི་འདུག་ནས་ན་ང་ཆ་ཡ་དེ་ན་ཡར་ཤ་ཟིག་བཀོག་ཡ་དེ་བཞིན་ནི་མྱེ་ཤོར་ད་ནག་པོ་འགྲོ་གི་འདུག་བ་ཨེ་རེད། དེ་ནང་བཞིན་གི་དེ་གི་གནོད་སྐྱོན་འདྲ་ཚབས་ཆེན་པོ་འདྲ་བཟོ་གི་ཡོད་རེད། དེ་རྒྱུ་རྐྱེན་གི་དེ་ཆ་གི་དུ་བ་འཐེན་དགོས་ནས་ན། ཁྱོད་དུ་བ་མ་འཐུང་ད་ཆོ་ད་བཞག་ཟེར་ནས་ན་སག་གཅིག་གི་བ་ནི་མ་རེད། ཡིན་ནའང་འདིས་ངའི་ལུས་ཁམས་ལ་གནོད་སྐྱོན་བཟོ་གི་རེད། འདིས་དེ་གི་ངའི་མ་འོངས་པའི་དེ་གི་ད་མདུན་ལམ་ཟེར་ན་ཆོག་གི་བདེ་ཐང་དུ་བརླག་འགྲོ་གི་རེད་ཟེར། དེ་རྒྱུ་རྐྱེན་གི་དེ་གི་ད་ངས་འདི་དེ་རིང་ནས་བཟུང་དེ་གི་འཐུང་ཚད་ཉུང་ཉུང་ཡིན་ནའང་གི་ཟེར། ད་འདི་འདྲ་ཁས་ལེན་མཁན་འདྲ་ཡོད་ན་ཨང་དང་པོ་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། དངོས་གནས་ད་རྒན་ལགས་འདྲ་བོ་ཡིན་ན་ཕྱི་རྣམ་པ་གཅིག་པོ་མཛེས་པ་མ་ཡིན་པ་དངོས་གནས་ནང་ལ་ཡ་དཔེ་མ་སྲིད་པ་ཧ་ལས་པ་འདུག་བ། དེ་ནས་ད་དུང་སྐད་ཆ་ཞིག་དྲི་ཡ་ཡོད་ད། ཨེ་ཙི་ནད་ཡོད་རེད་བ། ཨེ་ཙི་ནད་དེ་ཕོ་མོ་འབྲེལ་བ་ཕན་ཚུན་འབྲེལ་བ་དེ་གི་གཅིག་པོ་མ་ཡིན་པ་གཞན་པའི་གི་ད་དུང་དོགས་ཟོན་འདྲ་བོ་བྱེད་དགོས་ཡ་ག་རེ་ཡོད་ན། ལགས་སེ། ལགས་སེ། སྤྱིར་བཏང་གི་ད་ཨ་ཅག་ཨེ་ཙི་ནད་ཟེར་བཞག་དེ་མང་ང་ཟིག་གི་ད་བཙོག་པ་ཟིག་བརྩི་འགྲོ་ནི་རེད། ཡིན་ན་མིན་ན་ཕོ་མོ་འབྲེལ་བ་བྱས་ཏེ་ད་དེའི་ནད་དེ་འགོས་སོང་ཟིག་བསམ་གྱི་འདུ་ཤེས་ཟིག་ཡོད་ནི་རེད་ན། ཡིན་ནའང་དེ་འགོ་ལམ་ཆེན་པོ་སྣ་ཁ་གསུམ་ཡོད་ནི་རེད། ཕོ་མོ་གི་འབྲེལ་བ་དེ་གི་ཧར་དེ་གི་བཞག་བཞག་ནས་ན་དེ་མ་བྱས་དེ་བསྐྱུར་བཞག་ནས་ན་ད་རྒྱུན་ལྡན་གི་དེ་གི་ཨ་ཆེ་བུད་མེད་ཚོ་ཡིན་སོང་ནས་ན་དེ་གི་སྨིན་མ་དེ་འདྲའི་བརྐོ་གི་བཙག་གི་འདུག་ཨེ་རེད། ཞི་ལུ་ཆ་ཡིན་སོང་ནས་ན་ཧོང་ངི་ཐོག་རི་མོ་འདྲ་མི་འདྲ་བརྐོ་གི་འདུག་ཨེ་རེད། དེ་མོ་གི་ཐོག་གི་སྟབས་མ་ལེགས་ནས་ན་འགོ་གི་ཉེན་ཁའང་ཡོད་ནི་རེད། དཔེ་བཞག་ནས་ན་མྱི་གཞན་པ་ཟིག་ག་ཅིག་རྨས་སྐྱོན་ཟིག་བྱུང་ནས་ན་ངས་ལྷག་བསམ་དཀར་པོ་སོང་སྟེ་རོགས་ཟིག་བཟོ་རྒྱུ་ཁ་དེའི་དེ་གི་ཁྲག་དེ་ཚོ་ང་འགོས་སོང་ནས་ན་སྟབས་མ་ལེགས་པ་ཁོ་རང་དེ་གི་ད་ནད་དུག་ཅན་ཟིག་ཡིན་སོང་ན་རེད། ནད་པ་དེ་མོ་ཟིག་ཡིན་སོང་ན་དེའི་དེ་གི་ནད་དུག་དེ་འགོ་གི་ཉེན་ཁ་ཡོད་ཀྱི་འདྲ་དེ་མོ་ཡང་ཡོད་ནི་རེད། དེ་ནས་ཡིན་ནའང་དེ་གི་མང་ཆེ་བ་དེ་སྐྱེས་པ་ཕོ་དང་མོ་གཉིས་ཀྱི་དེ་གི་འབྲེལ་བ་ཐོག་ནས་འགོ་གི་ཉེན་ཁ་དེ་ཆེན་པོ་འདྲ་ཡོད་རེད། ཡིན་ནའང་དེ་གི་ད་ནམ་རྒྱུན་གི་དེ་གི་ཨ་ཆ་དེ་གི་ཞི་ལུ་ཆ་དེ་གི་རི་མོ་བརྐོ་ས་སོང་ནས་ན་དེ་གི་བརྐོ་མི་ཆོག་ཟེར་གྱི་ཡོད་མ་རེད། བརྐོ་ཆོག་ནི་རེད། ཡིན་ནའང་དེའི་བརྐོ་སྤྱད་གི་དེ་གི་དེའི་འཕྲུལ་ཆས་དེ་ཚོ་གཙང་མ་ཨེ་རེད། གཅིག་སྤྱོད་ཅན་པོ་ཨེ་རེད། རང་གི་ཡག་ཡག་ཏོ་ཏོ་ད་འདི་གི་ལྟ་ཆོག་གི་འདུག་ཨ་རེད། དེ་ན་ཆུང་ས་ནས་བཤད་སོང་ནས་ན་ཨ་ཅག་གི་རྐང་བ་དེ་ཚོ་ཅིག་འཕུར་མཉེད་བཟོ་གི་འདུག་ཨ་རེད། སེན་མོ་དེ་ཚོ་འདྲ་གི་འདུག་བ། དེ་ནང་སོང་ནས་ན་སེན་མོ་འདྲ་གི་དེ་ཚོ་དུག་སེལ་ཡག་པོ་བཟོ་གི་ཨེ་འདུག་ཨ་རེད། དེ་ཆ་ག་ཨ་ཅག་ཏོ་ཏོ་ད་འདི་གི་ལྟ་ཆོག་གི་ཨ་རེད། མ་གཏོགས་དེ་གི་ཨ་ཅག་དེ་གི་ཅིག་འཕུར་མཉེད་བཟོ་ནས་ན་གནས་སྐབས་སྐྱིད་རྒྱུ་རེད། ད་ཡང་ཆི་ཟེར་དགོས་འགྲོ་འདང་འགྲོ་མ་བརྒྱབ་པའི་ཅིག་དོ་སྣང་འགྲོ་མ་ཡི་ཡིད་ལྷོད་བྲལ་བཞག་ནས་ན་སྟབས་མ་ལེགས་པ་དེའི་དེ་གི་རྨ་བཟོ་གཅིག་གི་དེ་གི་ད་སེན་འདྲ་དེ་ཚོ་ཨ་རེད། ཡང་ཅིག་མི་མང་པོ་ཟ་སྐོར་སྐྱོད་བྱེད་ནི་འདྲ་དེ་མིན་སོང་ནས་ན་དེ་ཐོག་ནས་འགོ་གི་ཉེན་ཁ་ཡང་ཡོད་རེད། དེ་ནས་ད་ཁྱོད་དེ་བུད་མེད་ཚོ་སོང་ནས་ན་ད་རྫི་མ་བརྐོ་རྒྱུ་ཟེར་གྱི་ད་ཐ་ན་མཆུ་ཏོ་གི་ནང་ཡང་དམར་པོ་དེ་མོ་ཁབ་གི་གཙག་གི་འདུག་ཨ་རེད། དེ་མོ་དེ་མྱིག་གི་རི་མོ་བྲི་གི་ན་འདྲ་མི་འདྲ་ཡོད་རེད། ད་དེའི་ལག་ཆ་དེ་ཚོ་དེ་གི་ཚད་དང་ལྡན་པ་ཡིན་མིན་དུག་སེལ་ཡག་པོ་ཡིན་མིན། སྤྱིར་བཏང་གི་ལག་ཆ་དེ་ཚོ་ཚད་ལྡན་ཡིན་རྒྱུ་རེད། ཡིན་ནའང་གཙོ་བོ་དེ་དུག་སེལ་ཡིས་དང་མ་ཡིས་གི་ཐོག་ནས་དམིགས་བསལ་གི་དེ་གི་ལྟ་དགོས་ནི་རེད། དུག་སེལ་ཡིས་དང་མ་ཡིས་གི་ཐོག་ནས། འདིའི་ཐོག་ནས་ད་དེ་གི་འགོ་གཅིག་གི་ཉེན་ཁ་ཡང་དེ་གི་ཡོད་ནི་རེད། མང་ཆེ་བ་ཟིག་གི་དེ་གི་ཨེན་ཙི་བཟོས་བཞག་དེ་ཡིན་ན་མིན་ན་བཙོག་པ་ཟ་འདང་རྒྱབ་རྒྱུ་རེད། ད་གནས་གཞན་པ་གི་ཐོག་གི་འགོ་གཅིག་ཉེན་ཁ་ཡང་དེ་གི་ཡོད་ནི་རེད། དེ་དེ་རྣམ་པ་ཚང་མས་ཤེས་དགོས་གི་རེད། ལགས་སེ། ལགས་སོ་ལགས་སོ། དེ་ནས་མི་ཁ་ཤས་ད་དགོང་དག་མ་མ་ཉལ་བྱས་མཚན་མོ་ཆུ་ཚོད་3་པ་4་པ་དེ་འདྲ་ད་བར་ཞིག་མ་ཉལ་བ་དེ་ཡོད་རེད་བ། རེད། དེ་གིས་དེ་ནས་གཟུགས་པོ་ལ་གནོད་པ་ག་འདྲ་ཡོད་ན། ལགས་སེ་ལགས་སེ། ད་དེ་རིང་ཁ་སང་གི་དུས་རབས་དང་བསྟུན་སོང་དུས་མཚན་མོ་དུས་ལྟར་དག་ཉིད་བཙུགས་འདུག་ཅོ་ད་སྔར་དང་བསྡུར་སོང་ན་ཁ་ཁ་སོ་སོ་རེད་ཚར་ནི་རེད། དམིགས་བསལ་གི་དེ་གི་ད་ཅིག་ལས་ཀ་དབང་ཡིན་ན་ཆོག་གི་ཨེ་རེད། དེ་རིང་ཁ་སང་བརྡ་འཕྲིན་གི་དུས་རབས་ཡིན་དུས་ནུབ་མོ་ཁ་པར་ནང་ད་ཅིག་བརྙན་འདྲ་ཡག་པོ་ཤར་ཡོང་དེ་རིགས་ལྟ་རྒྱུ་འདྲ་འདྲ་ཡོད་ན་ཡང་དེ་སེམས་ཆགས་ནི་གཉིད་ཁ་ཉན་ནི་མ་རེད། གཉིད་ཟིག་འདུག་ཀྱང་སྤྱིར་བཏང་གི་ད་དེ་གི་ཆུ་ཚོད་10་གི་སྔུན་ནས་གཉིད་ཐུབ་ནས་ན་མ་བ་རུང་11་གི་སྔུན་ནས་གཉིད་ཐུབ་ནས་ནའང་ཧ་ལས་པ་དེ་གི་ཡག་པོ་ཡོད་ནི་རེད། ཡིན་ནའང་དེ་རིང་ཁ་སང་དུ་བ་གི་ཡོད་ནི་མ་རེད། དེ་ཡིན་ནའང་དེ་གི་ད་གཉིད་ད་སངས་ཟེར་གྱི་ཟིག་གཉིད་སངས་འགྲོ་ཟེར། ཆུ་ཚོད་དེ་གི་ད་དང་པོ་གཉིས་པ་ཚད་མ་ཐོན་དུས་གཉིད་སངས་ཡས་ད་གཉིད་བསམ་རུང་གཉིད་ཁ་ཉན་ནི་མ་རེད། གཉིད་སངས་འགྲོ་ཟེར་གྱི་ཟིག་ཡོད་ནི་རེད། དེ་ནས་གཉིད་མ་ཡོང་ནི་རྒྱུ་རྐྱེན་གི་ད་གནད་དོན་གང་དག་ཟིག་བྱུང་གི་ཡོད་ཁོས་ཟེར་སོང་ནས་ན། གཅིག་ཏུ་ཨ་ཅག་མགོ་གི་སྐྲ་དེ་ཚོ་ཅིག་ཆད་འགྱོད་ཀྱི་ཉེན་ཁ་ཡོད་ནི་རེད། ཆི་ཟེར། གཅིག་ཏུ་དེ་གི་མགོ་གི་སྐྲ་ཆད་ཀྱང་ནུབ་མོ་དུས་ལྟར་དུ་ཡག་པོ་མ་གཉིད་གཉིད་ཆག་ཁུར་ནོ་རྐྱེན་གི་བྱུང་ཁ་ཉན་ནི་རེད། དེ་ནས་ཁ་ངོ་ལ་སྒེག་གཉེར་གཏོད་དགོས་ནི་ནའང་ནུབ་མོ་དེ་གི་ཡག་པོ་གཉིད་མ་ཐུབ་ན་གཉིད་ཆག་ཁུར་ནོ་རྐྱེན་གི་སྒེག་གཉེར་བྱུང་ས་ནི་རེད། སྒེག་སླ་ནི་རེད། གསུམ་དུ་དེ་གི་སྐྲ་དེ་ཚོ་དཀར་པོ་རེད་ཀྱི་ཡང་དེ་གི་ནུབ་མོ་མ་གཉིད་ནི་དང་དེ་གི་འབྲེལ་བ་ཡོད་ནི་རེད། དེ་མི་ཚད་གི་ད་ཨ་ཅག་བོད་སྨན་གི་ནང་ན་རླུང་ཟེར་གྱི་ཟིག་རེད་ན། རླུང་དང་མཁྲིས་པ་བད་ཀན་གསུམ་པོ་ཡག་ཧ་སྙོམས་སྒྲིག་ཡིན་ན་ཆ་ན་ནི་མ་རེད། ཡིན་ནའང་ནུབ་མོ་ཡག་པོ་མ་གཉིད་ཚར་དུས་ད་རླུང་གི་མགོ་མཐོ་ཡོང་ནི་རེད། རླུང་གི་མགོ་མཐོ་ཡོང་དུས་སེམས་མ་དྲན་རྒྱུ་མང་ནི་རེད། འོ་དེ་གི་རླུང་དེ་ཡང་ཞིང་གཡོ་བའི་དེ་གི་མཚན་ཉིད་ཡིན་ནི་རེད། ཉི་མར་ལྡན་ན་སྲེག་པའི་གྲོགས་བྱེད། ཟླ་བར་ལྡན་ན་བསིལ་བའི་གྲོགས་བྱེད་ཟེར། རླུང་གི་མགོ་དེ་ཡར་མཐོ་སོང་ནས་ན་ཡང་མོ་ཡང་མོ་ཟིག་རེད་འགྲོ་རེད། དེ་ནས་དེ་གི་ད་དེ་དང་འབྲེལ་སོང་ནི་སྙིང་ནད་བྱུང་རྒྱུ་འདྲ་དེ་མོ་ཡང་ཡོད་ནི་རེད། དེ་ནས་ད་སེམས་ཁམས་མི་སྐྱིད་ཀྱི་དོགས་འཚེར་གི་ནད་བྱུང་རྒྱུ་དེ་འདྲ་ཡང་ཡོད་ནི་རེད། དེ་དང་འབྲེལ་སོང་ནས་ད་རྒྱ་ཆེན་པོ་བཤད་སོང་ན་ད་རུང་འདྲ་མི་འདྲ་མང་པོ་ཡོད་ནི་རེད། ཡིན་ནའང་གཙོ་བོ་ཆ་ག་དེ་ཆ་ག་རེད། སྐྲ་འཐོར་འགྱོ་གི། སེམས་ཁམས་མི་སྐྱིད་ཀྱི། སྙིང་ན་གི་ཨེ་རེད། དེ་ནས་དེ་གི་སྒེག་ཁ་སླ་མོ་ཡོད་གི། སྒེག་གཉེར་དོད་ཡོང་གི། སྐྲ་དཀར་རོ་རེད་འགྱོ་གི། དེ་ཆ་གཙོ་བོ་གཙོ་བོ་འདྲ་རེད། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་ཁོ་ཚོ་ དེ་དགོང་ཁ་གཉིད་ཟིན་གི་མི་འདུག་དེ་ཐབས་ཤེས་ཅི་ཡོད་རེད་ཟེར། ནུབ་མོ་གཉིད་མི་ཡོང་རྒྱུ་དེ་ལ་ཡིན། ལགས་སེ། སྤྱིར་བཏང་གི་དེ་གི་ད་གཉིད་མི་ཡོང་རྒྱུ་དེ་འུ་ཆོ་བོད་གི་ཐོག་བཤད་སོང་ནས་ན་དེ་གི་རླུང་གི་མགོ་མཐོ་སོང་ནས་ཡིན་ནི་རེད། ཡིན་ནའང་དེ་ནད་གི་རྐྱེན་གི་དེ་ནས་དེ་གི་གཞན་པ་གི་ནད་གི་རྐྱེན་གི་གཉིད་མི་ཡོང་ནི་ཡང་ཡོད་ནི་རེད། ཡིན་ནའང་རྒྱུན་ལྡན་ལྟར་ཆ་མཚོན་ནས་བཤད་སོང་ནས་ན་ད་རླུང་གི་མགོ་མཐོ་ནས་ན་རླུང་སྲང་ནན་དགོས་ནི་རེད། དཔེ་བཞག་ནས་ན་ཟ་མ་བཅུད་ཅན་ཨེ་རེད། དེ་ནས་ཨ་ཆུ་གི་དེ་གི་ད་མར་གི་དེ་གི་ཇ་དཀྲུག་མ་སྐོལ་གྱི་འདྲ་འདྲ། དེ་བཞིན་དུ་དེ་གི་ད་ཨ་ཆུ་རུ་ཁ་ཡོད་གི་ན་དེ་འཐུང་གྱི་འདྲ་འདྲ། དེ་ནས་རླུང་སྲང་ཟེར་བཞག་དུས་ཨན་སྟོང་ཚིགས་པ་དང་པོ་རླུང་གི་སྲང་ཟེར་ནི་རེད། དེ་ནས་དེ་གི་ད་ཨན་སྟོང་ཚིགས་པ་དང་པོའི་ཐོག་དེ་གི་དྲོད་དུགས་བྱེད་ཀྱི་ཡང་མིན་ན་མེ་བཙའ་འཇོག་གི། ཐ་ན་འདི་སྐྱུར་རྩི་ཡོད་གི་རེད། སྐྱུར་རྩི་ཡིན་ན་དེའི་ཐོག་དེ་གི་མར་སྐུ་གྱི་འདྲ་དེར་ཡིན་ནའང་དེ་གི་ཕན་ཐོགས་ཡོད་ནི་རེད། ཡིན་ནའང་གཙོ་བོ་དེ་དེ་གི་ད་ནུབ་མོ་དེ་གི་གཉིད་ཡོང་ཁ་གཉིད་མི་ཡོང་གྱི་འདྲ་འདྲ་དེར་ཡིན་སོང་ནས་ན་དེ་མོ་གི་ཐབས་ཤེས་དེ་ཚོ་བཀོལ་སྤྱོད་བྱེད་མ་བ་ནས་ནའང་གཙོ་བོ་དེ་གི་ད་ཅིག་གཉིད་ཡོང་སྐྱིད་གི་རོལ་མོ་འཇམ་པོ་ཡོད་གི་རེད། མགོ་གཉིས་ཁ་དེ་མོ་རེ་བཞག་ཡས་དེ་ཉན་ནས་ད་སེམས་མ་འདྲ་མི་འདྲ་མང་པོ་མི་དྲན་གྱི་འདྲ་དེ་ལྟར་ཡིན་སོང་ནས་ན་ཡང་གཉིད་ཡོང་རྒྱུ་ལ་ཕན་ཐོགས་ཡོད་ནི་རེད། ཡིན་ནའང་སེམས་དེ་ཁྱེད་ཀྱི་ཕྱི་སོ་བདག་འཛིན་བྱེད་མི་ཐུབ་ཀྱི་འདྲ་དཀའ་མོ་འདྲ་ཡོད་ནི་རེད། ཁ་པར་མ་བལྟས་དེ་ན་བཞག་ཡར་གཉིད་བཅག་ནས་ན་འདང་མང་པོ་བརྒྱབ་པ་དེ་ཧི་ཀ་གཉིད་མི་ཡོང་ངེ་ད་ཆི་ཟེར་གི་འགྲོ་ཡར་སད་ཡོང་གྱི་འདྲ་དེ་མོ་ཡོད་ནི་རེད། དེ་ཐོག་ནས་དེ་གི་ད་རོལ་མོ་སྙན་མོ་ཉན་གྱི་འདྲ་དོན་དག་མང་པོ་འདང་རྒྱག་མ་དགོས་ནས་ན་འདང་མ་རྒྱག་དེ་རིང་ན་དེ་གི་སི་ར་གཉིད་གཏོང་རྒྱུ་ལ་ཅིག་ཕན་ཐོགས་ཡོད་ནི་རེད། ཡིན་ནའང་ལོ་ལོ་འདྲ་འདྲ་དེ་གི་ལོ་རྒས་བཞི་འདྲ་དེ་མིན་སོང་ནས་གཙོ་བོ་རླུང་སྲང་ཆ་ག་ནན་རྒྱུ་དེ་གལ་ཆེན་པོ་རེད། རླུང་སྲང་ཨན་སྟོང་ཚིགས་པ་དང་པོ་རླུང་གི་སྲང་ཟེར་གྱི་ཡོད་རེད་བ། རེད། གཉིས་པ་མཁྲིས་སྲང་། གསུམ་པ་བད་ཀན་སྲང་ཟེར་གྱི་དེ་འདྲ་བ་རེད། ད་ཨན་སྟོང་ཚིགས་པ་དང་པོ་ཡིན་སོང་ཚིག་གི་ཨ་ཆ་སྐད་རྒྱུག་འདི་མཚམས་གི་ཚིགས་པ་ལོག་ལོག་དང་པོ་མཚམས་རེད། དེ་ནས་ཨ་ཆ་སྐྱུར་རྩི་ག་མར་སྐུ་གྱི་འདྲ་འདྲ་དེ་རིང་ནའང་ཕན་ཐོགས་ཡོད་ནི་རེད། དེ་ནས་དེ་གི་རྐང་བ་དེ་ཚོ་དེ་གི་ད་ཇ་རྒ་དང་དེ་ནས་དེ་གི་ཁུར་ག་དེ་མོ་གི་ནང་ང་དེ་གི་རྐང་བ་སྦོང་རྒྱུ་ཨེ་རེད། དེ་ལྟར་ཡིན་སོང་ནས་ན་ཡང་དེ་གི་ཕན་ཐོགས་ཡོད་ནི་རེད། ལགས་སེ། ལགས་སོ་ལགས་སོ། དེ་ཕོ་ཁ་ནད་ཡོད་རེད་བ། དེ་སྐོར་ནས་ཅིག་གསུངས་ན། ལགས་སོ། ཕོ་ཁ་ནད་དེ་ག་འདྲ་རེད། འདྲ་བོ་ཅིག་བྱུང་ན། ཡ་བཀའ་དྲིན་ཆེ། དེ་རིང་དུས་ཚོད་ཚང་མ་ངས་བརླག་འཇོག་ཨ། དེ་ནས་དེ་གི་ད་ཆ་བོད་ཁ་ར་ཆ་མཚོན་དུས་ཕོ་ཁའི་ནད་ཡོང་མཁན་ཧ་ལས་པ་དེ་གི་མང་པོ་ཡིན་ནི་རེད། ཡིན་ནའང་སྤྱིར་བཏང་གི་ཕོ་ཁའི་ནད་ཡིན་ན་ཕོ་ཁ་གི་ངན་སྐྲན་ཡོད་གི་ཨེ་རེད། མ་ཞུ་བའི་ནད་ཡོད་གི་ཨེ་རེད། དེ་ནས་ཕོ་ཁ་ལ་ཚ་བ་རྒྱས་ཀྱི། ཕོ་ཁའི་ནང་གི་སྡོད་རྩ་ནང་གི་ཁྲག་མི་རྒྱུག་གི་ནད་རིགས་འདྲ་མི་འདྲ་མང་པོ་ཡོད་ནི་རེད། ཡིན་ནའང་གཙོ་བོ་དེ་བོད་ཁ་ར་ཆ་མཚོན་ནས་ན་ཨ་ཅག་གི་ཟ་མ་ ད་ཤ་ཡིན་ན་ཆོག་གི། ཕྱུར་བ་ཡིན་ན་ཆོག་གི། རྩམ་པ་ཡིན་ན་ཆོག་གི། དེ་ཙམ་ཟིག་བཞུ་དཀའ་བོ་ཡོད་རེད། བཞུ་དཀའ་མོ་ཡིན་སོང་ཙི་གི་དེ་གི་ད་ཁིར་ག་དེའི་རྒྱུ་རྐྱེན་གི་དེ་གི་ཕོ་ཁ་ལ་དེ་ཙམ་ཟིག་ཚ་བ་རྒྱས་ཡོད་ནི་འདྲ་འདྲ། ཟ་མ་མི་བཞུ་ཡོད་ནི་འདྲ་མང་ཆེ་བ་ཡིན་ནི་རེད། ཡིན་ནའང་འདི་ཟས་སྤྱོད་གི་ཐོག་གི་འགྱུར་བ་གཏོང་ཐུབ་གི་འདུག་གི་རེད། ཡིན་ནའང་དེའི་ནང་གི་གནད་ཆེ་བ་ཟིག་ཏུ་ཕོ་ཁའི་ནང་ང་དེ་གི་དུང་འཁྱིལ་ནད་སྐྲན་ཟེར། རྒྱ་སྐད་གི་幽门螺旋杆菌ཟེར་དེ་མོ་འབུ་ཟིག་ཞུགས་ཀྱི་ཡོད་ནི་རེད། ཡིན་ནའང་དེ་འབུ་དེ་ང་ཆ་འདི་འབུ་རེད་ཟེར་འདིར་བལྟས་ན་རིག་གི་ཡོད་ནི་མ་རེད། འཕྲུལ་ཆས་ཐོག་གི་བལྟས་ན་མ་གཏོགས་རིག་གི་ཡོད་ནི་མ་རེད། དེ་རྒྱུ་རྐྱེན་གི་འདི་འབུ་དེ་ཡོད་སོང་ནས་ན་རང་གི་རང་གི་བརྟག་ནས་ན་ནད་རྟགས་ཟིག་བརྟག་གི་ཡོད་ནི་རེད། འབུ་ཡོད་ཁི་ཟེར་ཁོ་ཁའི་ནང་གི་འདི་རིང་ཕ་གི་འགྱོ་ནི་ཡོད་ནི་མ་རེད། ཡིན་ནའང་དེ་གི་ང་ཆ་རང་གི་དེ་གི་ཆི་ཟེར་དགོས་འགྲོ་ཅིག་རང་གི་རང་གི་ཐོག་གི་བརྟག་དཔྱད་འདྲ་བོ་ཡིན་ན། སོ་ཆུ་མོ་བཀྱིས་ནས་ན་ད་རུང་ཁ་ནང་ཅིག་ཕོ་ཁ་དང་འབྲེལ་སོང་ནི་དྲི་མ་བཙོག་པ་བྲོ་གི་འདྲ་དེ་མོ་ཡོད་ནི་རེད། དེ་འབུ་དེ་ཡོད་སོང་ནས་ན། ཡིན་ནའང་འདི་འབུ་དེ་ཡོད་ཆོག་དེ་འབུ་དེ་གསལ་ཙམ་མོ་ཡོད་རེད། དཔེ་བཞག་ནས་ན་སྨན་སྣ་ཁ་དེ་གི三年ཟེར་སྣ་ཁ་གསུམ་ཅན་ཟིག་ཡང་མིན་ན་四年ཟེར་སྣ་ཁ་གསུམ་ཅན་ཟིག་ཡོད་རེད་བ། ཨ་རེད། འདི་དེ་གི་སྨན་དེ་ཚོ་ཉི་མ་15ཟ་དགོས་ནི་རེད། ཉི་མ་15ཟོས་ཚར་དུས་ཟླ་གཅིག་ག་ངལ་གསོ་ཡིས་དེའི་རྗེས་ཀྱི་བརྟག་དཔྱད་ཡེད་དགོས་ནི་རེད། དེ་ནས་དེ་གི་འབུ་མེད་སོང་ནས་དེ་ནས་མཚམས་བཞག་བཞག་ན་དེ་གི་སྨན་བཅོས་རེ་རྩ་བོ་རེད་གི་འདུག་ཡིན་ནའང་དེ་གི་ད་འབུ་དེ་ཡོད་ཚར་དུས་དེ་གི་ཆི་ཟིག་མི་ཉན་ནི་རེད་ཟེར་སོང་ནས་ན། ཡུན་རིང་པོ་རེད་ཚར་དུས་ཕོ་ཁ་ངན་སྐྲན་བྱུང་གཅིག་གི་རྒྱུ་ཆ་གཙོ་བོ་དེ་དེའི་དེ་གི་དུང་འཁྱིལ་ནད་སྐྲན་ཟེར་འདུག་གི། དེའི་སྐྲན་འབུ་དེ་ཡིན་ནི་རེད། སྐྲན་འབུ་ཟེར་འདུག་གི་ད་བརྟག་དཔྱད་ཡེད་དགོས་ན་རྩ་མོ་ཡོད་ནི་རེད། ད་ཐན་ཧྲི་སན་ཟེར་ད་ཨ་ཆ་ཁུག་ལ་འདྲ་ཟིག་ཧོར་རྒྱུ་ཡོད་ནི་རེད། དེ་རེད། བརྟག་དཔྱད་རྒྱུ་ཕོ་ཁ་ནང་ཕོ་ཤེལ་རྒྱག་དགོས་ཀྱི་འདྲ་དེ་འདྲ་ཡིན་ནི་མ་རེད། བརྟག་དཔྱད་རྩ་མོ་རྩ་མོ་འདྲ་ཟིག་རེད། ཡིན་ནའང་དེ་གི་མང་ཆེ་བ་ཟིག་གི་ད་སོ་ཆུ་མོ་བཀྱིས་ན་ཁ་ནང་དྲི་མ་བཙོག་པ་བྲོ་ཟེར་མཁན་འདྲ་ཡོད་གི་ན་དེ་དེ་གི་དུང་འཁྱིལ་ནད་སྐྲན་ཡོད་ནི་རྟགས་མཚན་གཅིག་རེད། དེའི་རྒྱུ་རྐྱེན་གི་དེ་གི་ད་འདི་འབུ་དེ་ཡོད་སོང་ནས་ན་སྐྲན་གྱུར་གཅིག་གི་རྒྱུ་ཆ་གཙོ་བོ་ཟིག་རེད་འདུག་ཡིན་ན་ཡང་འདི་འབུ་དེ་བསད་དགོས་ནས་ན་རྩ་མོ་རེད་འདུག་ཨ་རེད། སྨན་དེ་གི་ཟ་གི་ཉི་མ་15སྨན་ཁར་སོང་ནས་ན་གོང་ཡང་རྩ་མོ་ཡོད་རེད། དེ་ནས་དེ་གི་ཉི་མ་15སྨན་འཐུང་ངེ་ད་ཟླ་བ་གཅིག་ག་ངལ་གསོས་དེའི་རྗེས་ཀྱི་བརྟག་དཔྱད་བྱས་ཏེ་འབུ་མེད་ན་དེ་ནས་མཚམས་འཇོག་ཡིན་ན་ཆོག་ནི། སྨན་ཡང་འཐུང་དགོས་གི་མི་འདུག་འདི་ཆེ་བོད་པ་ཆེ་ཡིན་ན་མིན་ན་ཤེས་དགོས་གི་རེད། མ་གཏོགས་དེ་གི་དང་པོ་ནས་དེ་གི་ནད་ཚབས་ཆེན་པོ་ལོག་འགྱོ་མཁན་ཡོད་ནི་མ་རེད། ནད་མང་ཆེ་བ་དེ་དང་པོ་དེ་གི་ཚབས་ཆུང་ཆུང་ཡིན་ནི་ནད་རྟགས་ཡང་ཆེན་པོ་ཡོད་ནི་མ་རེད། ཉིན་ནམ་ཉི་མ་ཟིག་ག་ནད་རྟགས་ཆེན་པོ་ཟིག་གཟེར་སྟག་མོ་བརྒྱབ་དེ་རེད། དེ་ནད་ཚབས་ཆེན་ན་ལོག་ཚར་ནི་རྟགས་རེད། དེ་ནས་ཁྱོད་བརྡ་ཆེན་པོ་གཏོང་དགོས་རེད་བ། དེའི་རྒྱུ་རྐྱེན་གི་དེ་གི་ད་འདིའི་ནད་གཞི་དེ་ཚོ་ཡིན་ན་མིན་ན་ང་ཆེ་ཆི་ནས་གང་ནས་ཅིག་ཤེས་ན་དེ་གི་ཡག་པོ་རེད། ཨེ་རེད། སྤྱིར་བཏང་གི་དེ་གི་ཁ་སང་ཁེ་ཉིན་ནས་ངས་དེ་གི་འདང་རེ་བརྒྱབ་ཡར་མར་དྲི་བ་རེ་དྲིས་དེ་རེ་ཡོད། ད་བོད་ཁུལ་ན་དེ་གི་ཆེས་དེ་གི་མང་ནི་གི་ནད་གཞི་ཟིག་རེད་འདུག་བ། སྤྱིར་བཏང་གི་ད་ངན་སྐྲན་ཚོ་ཚེ་ཚར་དུས་དེ་གི་ཚད་མཐོན་པོ་ཟིག་ཐོན་ཚར་ཟིག་ད་ངན་སྐྲན་གི་དེ་གི་སྔོན་གི་དེ་གི་ནད་རྟགས་ཟེར་ན་ཆོག་སྔོན་གི་ནད་ཆུང་ཆུང་ཆ་གང་ཆ་ཤེས་ཚར་ནས་ན་དེ་ངན་སྐྲན་ན་ཡར་གྱུར་མི་འགྱུར་གྱི་ང་ཆ་སྔོན་འགོག་གི་ཆོག་གི་རེད། བཀག་འཇོག་ཆོག་གི་བ། དཔེ་བཞག་ན་ང་ཆ་གི་རླངས་འཁོར་ལྟ་བུ་ཟིག་ཡིན་སོང་ནས་ཡིན་ན། ད་རྒྱ་སྐད་གི་保养ཟེར་ང་ཆ་ཞིག་གསོ་བྱེད་ཀྱི་འདུག་བ། ཨ་རེད། དེ་ཉེ་ན་ད་ཨ་ན་མ་ན་རེད། དཔེ་བཞག་ནས་ན་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ། མཁལ་མ་སྤྱི་བློན་སྐྱེས་པ་གདོང་དང་འདྲ་ཟེར་གྱི་ཡོད་རེད་བ། སྙིང་ད་ཆ་གི་ལུས་ཁམས་གི་རྒྱལ་པོ་ལྟ་བུ་རེད། མཁལ་མ་ད་བློན་པོ་ལྟ་བུ་རེད་ཟེར་གོ་ནི་རེད། ཡིན་ནའང་དེ་གི་ད་དེ་ཚོ་ཅིག་བརྟག་དཔྱད་དྲིས་འགྱུར་བ་རེ་ཨེ་ཡོད་གི་དེ་གི་བལྟས་ནས་ན། དཔེ་བཞག་ན་ཨ་ཆ་རླངས་འཁོར་གི་ནང་ན་དེ་གི་ཁིར་ག་རྒྱ་སྐད་གི་发动机ཟེར་གྱི་ཡོད་རེད་བ། ཨ་རེད། དེ་ནང་གི་དེ་གི་མ་ལག་གཙོ་བོ་འདྲ་དེ་རེད་འདུག་བ། དེ་ཆ་ཡིན་སོང་ནས་ནམ་རྒྱུན་ཨ་ཆ་སྐད་ཅིག་རེད་གི་ཨེ་ཡོད་གི་བརྟག་དཔྱད་དྲི་ཡེད་དགོས་གི་རེད། དེའི་རླངས་འཁོར་གང་ཆ་མྱིའི་ཚེ་སྲོག་ཁུར་རེ་འགྱོ་གི་འདུག་རེད་བ། ཉེ་ན་འདྲ་འདྲ་རེད། དེ་གཙོ་བོ་ཆ་གང་ན་དོན་འདྲ་བྱུང་གི་ཨེ་ཡོད་གི་ཞིབ་བཤེར་རེ་ཡིས། ཨེ་རེད། བརྟག་དཔྱད་དྲིས་ད། སྤྱིར་བཏང་གི་དེ་རིང་ཁ་སང་དུས་རབས་ཡག་པ་རེད། གནའ་འདྲ་ཟེར་སོང་ནས་ན་ད་ཁྱོད་གཅིག་གཅིག་གཉིས་གཅིག་ཟེར་ནས་ན་ཆ་རྐྱེན་གི་མི་འདང་དང་ཁག་མེད་ན་ཐང་རེད། ཡིན་ནའང་དེ་གི་དེ་རིང་ཁ་སང་ཆ་རྐྱེན་ཡག་པོ་རེད། ད་སྒོར་མོ་དེ་གི་200་300་རེ་གི་བརྟག་དཔྱད་དྲིས་བཞག་ནས་ན་དེ་གི་བ་གི་ཨེ་རེད། ཨ་ཆ་སུ་ཡིན་ན་བ་གི་ན་ཨ་ན། དེ་བརྟག་དཔྱད་ཡིན་ན་དེ་གི་ནད་མེད་ན་སྐྱིད་ད་རེད་ན་རང་གི་སེམས་བདེ་བོ་འདུག་བ། ནད་ཡོད་སོང་ནས་ན་ཆུང་ཆུང་ཡིན་དེ་ཧ་གོ་བཞག་ན་མགོ་མར་ནན་བཞག་ནས་ན་ཆེན་པོ་རེད་གི་མི་འདུག་རེད། ཆེན་པོ་རེད་ཚར་དུས་རྒྱུ་དཔལ་འབྱོར་ཡོད་ན་གཟུགས་སྐྱེ་བ་ཡོད་ནས་ན་ཆི་མོ་ནུས་པ་མང་བོ་ཟིག་བཏོན་བཞག་ནས་ན་དེ་སྐྱོབ་མི་ཐུབ་པའི་ཤི་འགྱོ་ནི་མང་པོ་ཡོད་གི་རེད། དེ་རྒྱུ་རྐྱེན་གི་དེ་གི་འདིའི་སྐོར་གི་རྒྱུན་ཤེས་དེ་ཚོ་ཅིག་ཆི་ནས་གང་ནས་གི་དེ་གི་རྣམ་པ་ཚང་མས་ཤེས་ནས་ན། སྤྱིར་བཏང་གི་ཨ་ཆ་འཇིག་རྟེན་འདིའི་ཐོག་ཐོན་འདུག་གོ་གི། སྐྱིད་ད་འོ་ད་རེད་ཟེར་གི། ཡིན་ནའང་དེ་གི་ད་ཨ་ཆ་གི་རང་གི་རང་དེ་གི་བདག་སྐྱོང་འགྲོ་མ་གཅེས་སྐྱོང་འགྲོ་མ་ཡི་རེད། ནམ་ཉི་མ་ཟིག་ག་ནད་གི་ད་ཅིག་ཚ་ན་ཟེར་སེམས་སྡུག་ཁུར་མང་བོ་ཟིག་མྱོང་དེ་རེད་ཡིན་ན་ཧ་ལས་པ་ཅིག་ཕངས་སེམས་ཆེ་བོ་ཟེར་ནས་ན་ཆོག་གི། ཧ་བོ་ད་ངས་ཞག་ཟིག་གི་ཤེས་བཞག་ན་སྨན་བཅོས་བཞག་ནས་ན་དེ་གི་ཆི་མ་རུང་བསམ་རྒྱུ་གི་འདིའི་འདང་དུ་ཤར་ཡོང་གི་རེད་བ། དེའི་རྒྱུ་རྐྱེན་གི་དེ་གི་ད་ཅིག་རྣམ་པ་ཚང་མ་ལ་དེ་གི་ཨ་ནི་ཡང་དུ་འབོད་སྐུལ་བྱེད་དགོས་ཀྱི་ཟིག་ནམ་ཡིན་ན་ནད་མེད་ན་ཆོག་གི། དེ་གི་ལུས་པོ་ཞིབ་བཤེར་རེ་གྱིས་ཟེར། ཨེ་རེད། དེ་ནས་དེ་གི་ད་ཡོད་ཅག་ན་ནི་དེ་གི་སྨན་བཅོས་ཡེད་བཞག་ནས་ན་ཚབས་ཆེན་པོ་ཚད་ད་སླེབས་ཡོད་ནི་མ་རེད། ཁྱོད་ནད་རྟགས་མེད་དེ་ཁྱོད་རང་ཞིབ་བཤེར་ཡེད་བཞག་རེད་བ། ཡང་ལ་ལ་ཟིག་གི་འདང་བརྒྱབ་ནས་ཁིར་ག་སྨན་པ་ཡིན་ནི་རེད། ཞིབ་བཤེར་གྱིས་བརྟག་དཔྱད་གྱིས་ཟེར་ན་ཁིར་ག་འགྲོ་སོང་མང་པོ་ཡོང་བ་རྒྱུ་རེད་བསམ་རེད། ད་རྩ་བ་ཉིད་ནི་མ་རེད། ངས་ཁྱེད་ཅག་ང་ཡོད་སའི་སྨན་ཁང་ན་ཤོག་ནི་ཟེར་གི་མེད། ཨེ་རེད། ཁྱེད་ཅག་ཕ་ཡུལ་གི་མི་དམངས་སྨན་ཁང་དུ་ཆ་ནང་ནས་དེ་གི་རྩིས་བརྒྱབ་སོང་ནས་ན་དེ་གི་ཆི་ཟེར་དགོས་འགྲོ་གོ། གོང་ཆེན་པོ་རེད་མི་འདུག་ཨེ་རེད། ཁྱེད་དེ་གི་སྨན་ཡིག་དེ་ཚོ་ཉོས་ནས་ན་བརྟག་དཔྱད་དེ་ན་གོང་རྩ་བོ་རེད་འདུག་བ། མ་གཏོགས་དེ་གི་སྨན་པ་ཟིག་གི་བརྟག་དཔྱད་ཅིག་ཅིག་ཟིན་ད་སྨན་པ་ཆེ་གེ་མི་བྱ་རྒྱུ་ཟིག་མེད་ཟེར་ད་མི་ཉན་ནི་ཡོད་ནི་རེད། ཁག་ཡང་ཡོད་ཀྱི་མ་རེད། འགྲོ་སོང་མང་པོ་དེ་སྨན་ཁང་ན་རྒྱབ་དགོས་གི་འདུག་བ། ཡིན་ནའང་ནད་མེད་ཚར་ནས་ན་འགྲོ་སོང་མང་པོ་རྒྱབ་དགོས་ནི་མ་རེད་ན། ངས་འདི་མིའི་འབོད་སྐུལ་ཡིན་ནི་ན་དེ་གི་ཁྱེད་ཅག་ང་བཙལ་ཡོང་ནས་ན་ང་སྐར་མ་གང་གི་ཡོང་དགོས་ཡོད་མ་རེད། ཁྱེད་ཅག་དེ་གི་ང་ཡོད་སའི་སྨན་ཁང་ན་ཐོན་ནས་ངས་བཏང་ལེ་བཟོ་མ་རེད། ཁྱེད་ཅག་སྨན་ཁང་ཡག་ཤོས་ནང་སོང་། ཆེ་ས་ནང་སོང་། ཨེ་རེད། དེ་ནས་རྩིས་རྒྱག་གི་མང་ཡོད་ས་ནང་སོང་ཟེར་ངས་ནམ་རྒྱུན་འབོད་སྐུལ་བྱེད་རེད་བ། དེའི་རྒྱུ་རྐྱེན་གི་དེ་གི་ད་ངས་ཅིག་ཆི་ནས་གང་ནས་གི་དེ་གི་རྣམ་པ་ཚང་མས་བརྟག་དཔྱད་རེད་ན་ནད་མ་ན་ན་དེ་གི་དགའ་གི་རེད། ང་རང་གི་ཐོག་འདང་བརྒྱབ་ནས་ན་ཐ་ན་ཆམ་པ་ཆུང་ཆུང་ཟིག་ན་མ་ན་ན་ དཔེ་མི་སྲིད་པ་སྐྱིད་པོ་འདུག་གི་རེད། ཆམ་པ་ཟེར་ན་ནི་ན་དཀའ་མོ་རེད་བ་ཨེ་ན། ད་ཆམ་པ་ཆུང་ཆུང་ཟིག་དང་ལེན་བྱེད་མི་ཐུབ་གི། ཆེན་པོ་ཟིག་ན་འོང་ན་དེ་ལས་ཀྱང་དཀའ་ལས་ཁག་པོ་རེད་ཨེ་ན། དེའི་རྒྱུ་རྐྱེན་གྱིས་དེ་གི་རྣམ་པ་ཚང་མས་ཅིག་རང་གི་ལུས་པོ་ལ་འགན་ཟིག་ཁུར། བདག་སྐྱོང་ཡག་པ་ཟིག་བྱས། དེ་ནས་དེ་གི་བརྟག་དཔྱད་ཡེད་པ་ན་ནི་ཨང་དང་པོ་རེད་ཨེ་ན། ལགས་སོ་རྒན་ལགས། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁོང་གི་དངོས་གནས་དྲང་གནས་གསུང་སྐད་ཡག་པོ་གནང་གི་འདུག་བ། ཁོམ་པ་ཡོད་ད། ཡོད་ཡོད་ཡོད། ཁོམ་པ་ཡོད། ལགས་སོ་ལགས།